ཨོ་ད་བོད་ལུང་བ་དྲུག་བྲིས་པའི་ལན་རིམ་གཟིགས་མཁན་གྱི་ཕྱི་རབས་བྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ། དེ་རིང་2023གི་སྤྱི་ཟླ་6པའི་ཚེས་པ་19གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་ནི་བོད་ཀྱི་སྐད་ཡིག་དེ་རིག་གནས་དང་སྐད་ཡིག་རྙིང་པ་གཅིག་ལ་གཏིང་ཚུགས་པའི་བརྡ་ཆད་རྙིང་པ་ཡོད་བཞིན་དུ། ད་དེ་མ་འོས་ཅིག་བྱས་ནས་བྷོ་ཊིའམ་ཡང་མིན་ན་བྷོ་ཊི་སྐད་ཡིག་ཟེར་བའི་གི་ཐ་སྙད་གསར་བ་ཅིག་བེད་སྤྱོད་གཏོང་བ་དེ་འགྲིག་གི་མི་འདུག་ལབ་བྱས་ནས་ད་ང་ཚོ་ཁག་ཅིག་གིས་དེའི་ཐོག་ལ་རྩོད་པ་བརྒྱབ་པ་དེ་ལ་དྲ་ལམ་ནས་ད་མཆན་དང་རྩོམ། སྒྲ་དང་བརྙན་གྱི་ལམ་ནས་ལོག་བཤད་བཟོ་མཁན་ད་ང་རང་གི་ཅིག་མཐོང་ཐོས་དྲན་རེག་བྱུང་བ་ཁག་ཅིག་ཟིན་བྲིས་སུ་ཕབ་པ་དེ་ཚོ་ལ་ད་ང་རང་གི་ལྟ་ཚུལ་ཅིག་བཤད་ཡག་གི་འདོད་པ་བྱུང་སོང་། དེ་ནས་ལོག་བཤད་བཟོ་མཁན་གྱི་ནང་ལོགས་ལ་ད་ཚིག་དང་དོན་གང་གི་ཐད་ནས་བསམ་བློ་གཏོང་ཡིན་ན་ལས་ཅིག་བོད་པ་ཅིག་གིས་ལབ་མི་འོས་པའི་ཚིག་དང་དོན་དག་བེད་སྤྱོད་གཏོང་མཁན་ད་དེ་འདྲ་རེད་ཀྱི་འདུག་དེ་ནས་ལོག་བཤད་མང་པོ་ཅིག་ལོག་བཤད་ཡིན་པ་མ་ཟད་སོ་སོའི་སྐད་ཆ་སྔ་ཕྱི་བར་ལ་ནང་འགལ་ཅན་དེ་འདྲ་ཡང་འདུག་དཔེ་ཆ་བཞག་པ་ཡིན་ན་ཁ་ཅིག་གིས་ག་རེ་ལབ་གི་འདུག་ལབ་པ་ཡིན་ན། ཁེ་གྱོང་ཙམ་མ་གཏོགས་བཙུགས་མ་ཤེས་ན་དེ་དུད་འགྲོ་དང་གཅིག་པ་ཡིན་པ་གི་ད་རྒྱུ་མཚན་དང་མཉམ་དུ་ཡང་ངེས་པར་དུ་ཕན་དང་གནོད་ཀྱི་རྩིས་དེ་བསྐོར་དགོས་ཀྱི་རེད། ད་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་ད་ཁེ་གྱོང་བརྩད་པ་ཡིན་ན་དེ་ནི་རྦད་དེ་གྲོགས་མེད་ཁེར་རྐྱང་དུ་ལྷག་འགྲོ་བའི་རྒྱུ་མཚན་གྱིས་དེ་ནི་འཛམ་གླིང་སྤྱི་འགྲོས་ཀྱི་སྐོར་ལ་ག་རེ་ཡིན་པ་ཤེས་རྟོགས་ཡོད་པའི་ཐོག་ནས་རྒྱ་ཡངས་ས་དང་ཅིག་གནད་ཐུག་ས་ལ་བསམ་བློ་གཏོང་དགོས་ཀྱི་རེད། ད་དེ་འདྲ་གི་སྐད་ཆ་བཤད་མཁན་འདུག་སྐད་ཆ་དེ་ཚོ་ད་ནང་འགལ་དང་གནད་ལ་མ་བབས་པ་ཁོ་ན་ཆགས་ཀྱི་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ན། ཁེ་གྱོང་ལ་བལྟས་ནས་བསྡད་པ་ཡིན་ན་དུད་འགྲོ་དང་གཅིག་པ་རེད་ལབ་དུས། དེ་ནི་ཕལ་ཆེར་ཁེ་གྱོང་བལྟ་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་ཡོད་ས་རེད། ཡིན་ན་ལས་དེའི་འོག་དེ་ག་རང་ལ་ཕན་དང་གནོད་ཀྱི་རྩིས་དེ་ངེས་པར་དུ་བསྐོར་དགོས་ཀྱི་རེད་ལབ་དུས་ཡང་ཁེ་གྱོང་བལྟ་དགོས་ཀྱི་ཡོད་པ་གི་སྐད་ཆ་ཞིག་བཤད་ཀྱི་འདུག་ད་དེ་འདྲའི་གི་སྐད་ཆ་འགལ་བ་ལྟག་སྤྲོད་ནང་འགལ་ཤ་སྟག་གི་སྐད་ཆ་དེ་འདྲ་བཤད་མཁན་རེད་ཀྱི་འདུག་ལོག་བཤད་བྱེད་མཁན་ནང་ལོགས་ལ། སྤྱིར་བཏང་མི་སྒེར་གཅིག་དང་ལྷག་པར་དུ་མི་རིགས་གཅིག་གིས་ད་ཁེ་གྱོང་བཙུགས་ཐུབ་པའི་གི་དུས་ལ། དེ་ནི་མི་སྒེར་དང་མི་རིགས་དེ་རེ་བ་དང་སྟོབས་ཤུགས་ཀྱི་བདག་པོ་ལ་མུ་མཐུད་ནས་སོང་ནས་བསྡད་ཀྱི་ཡོད་པ་དེ་གནས་ལུགས་ཤིག་རེད། སོ་སོ་ལ་རེ་བ་དང་སྟོབས་ཤུགས་ཡོད་པ་ཡིན་ན། དེ་ནི་གྲོགས་མེད་ཁེར་རྐྱང་དུ་ལུས་ཡག་གི་སེམས་ཁྲལ་དང་སྡུག་བསྔལ་དེ་རྩ་བ་ཉིད་ནས་མ་དགོས་ཡ་ཅིག་རེད། སོ་སོ་གིས་སོ་སོ་ལ་རེ་བ་མེད་པ་དང་ཡིད་ཆེས་མེད་པ། དེ་ནི་ཁེ་གྱོང་བལྟ་མ་ཤེས་པ་བྱེད་བྱས་ནས་སོ་སོའི་སྟོབས་ཤུགས་དེ་སོ་སོའི་ལག་པ་ནས་བརླག་འགྲོ་བའི་གི་སྐབས་ལ། དེ་ནི་གྲོགས་པོ་བཟོ་ཡག་གི་འབད་བརྩོན་བྱས་པ་ཡིན་ན་ལས་ཅིག་ལྷུང་བཟེད་ཉུང་ངུ་རེ་སྤྲད་ཡག་རག་ན་མ་གཏོགས། འདྲ་མཉམ་དང་བརྩི་བཀུར་ལྡན་པའི་གི་གྲོགས་པོ་ཅིག་རག་ཡག་ཁག་པོ་རེད། མ་གཞི་ནས་གྲོགས་པོ་དང་རོགས་པ་རྙེད་ཡག་གི་ཆེད་དུ། སོ་སོའི་གི་མི་རིགས་ཀྱི་རྩ་དོན་དང་སོ་སོ་ལ་ཡོད་པའི་གི་ཕ་མེས་ཀྱི་རྩ་ཆེའི་གཅེས་ནོར་ཡིན་ཆོག་བློས་གཏོང་དགོས་ཀྱི་ཡོད་ན། ད་དེ་སོ་སོའི་ཡབ་མེས་ལ་དེ་ལས་ལྷག་པའི་གི་བླ་བཙོང་ཡག་དང་། དེ་ལས་ལྷག་པའི་གི་སོ་སོའི་ཡབ་མེས་ལ་ཁྲེལ་མེད་བཟོ་ཡག་ཅིག་ག་རེ་ཡོད་རེད་ད། དེ་ལས་སྡུག་པ་ཅིག་སོ་སོས་སོ་སོ་ལ་ཁྱད་གསོད་བྱེད་ཡག་ག་རེ་ཡོད་རེད། སོ་སོའི་མི་རིགས་ཀྱི་ཁྱད་ཆོས་དང་རྩ་དོན་ཡིན་ཆོག་བོར་ཚར་དུས་ད་སོ་སོ་བོར་ཚར་བ་རེད། དེ་བོར་ཚར་བའི་གི་རྗེས་ལ་ཨ་ནི་གྲོགས་པོ་གཅིག་དང་རྒྱལ་སྤྱིའི་ཁོར་ཡུག་ཅིག་བཤད་པ་ཡིན་ན་ད་དེ་དོན་དག་མེད་ཆོག་ཆགས་ཀྱི་ཡོད་རེད། མ་གཞི་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ལོ་བཅུ་ཕྲག་མང་པོ་ལ་ད་སློབ་གསོ་དང་འདུ་ཤེས་དེ་འདྲ་ཅིག་གི་འོག་ནས་ཐ་ན་སོ་སོ་གི་དགྲ་བོ་རྒྱ་ནག་ལ་ཡིན་པ་ཡིན་ན་ལས་ངོ་སྲུང་བྱས་ནས་དགྲ་བོ་རྒྱ་ནག་ལ་གྲོགས་པོ་བཟོ་ཡག་གི་རེ་བ་སྟོང་པ་ཅིག་གིས། དེ་ནི་རྩ་དོན་དང་རྒྱལ་ཞེན་ལ་ད་ཕྱོགས་མང་པོ་ནས་རྦད་དེ་གོད་ཆག་འགྲོ་ཡག་གི་འགོ་བཙུགས་པའི་རྒྱུ་མཚན་གྱིས། དེ་ནི་གོང་གི་སྐད་ཆ་ནང་འགལ་ཅན། ཡབ་མེས་ལ་ལག་མ་བསྟར་བའི་སྐད་ཆ་བཤད་མཁན་དེ་ཚོ་ཡང་སློབ་གསོ་དང་འདུ་ཤེས་རུལ་སུངས་དེ་གི་འོག་ནས་འཚར་ལོངས་གསོ་སྐྱོང་བྱུང་བ་དང་དེ་གི་རུལ་དྲི་ཕོག་པ་དེ་འདྲ་ཡིན་སྲིད་ཀྱི་རེད། མི་རིགས་གཅིག་གི་རྩ་དོན་དང་གྲོགས་པོ་བརླག་པའི་གི་ཁེ་དང་གྱོང་འདོར་དགོས་ཀྱི་ཡོད་ན། རྩ་དོན་བརླག་པ་དང་གྲོགས་པོ་བརླག་པ་གཉིས་ཀྱི་ནང་ལོགས་ནས་རྩ་དོན་བརླག་པ་དེ་ཡོངས་སུ་གྱོང་གུད་ཆེ་ཡ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ལོ་བརྒྱ་ཕྲག་མང་པོ་ལ་རྒྱའི་མི་རིགས་དེ་འཛམ་གླིང་གི་ནང་ལོགས་ལ་གྲོགས་མེད་ཁེར་རྐྱང་ལྟ་བུ་གི་བསྡད་དགོས་ཡ་གི་གནད་དོན་བྱུང་ཡོད་རེད། ཁོང་ཚོ་ལ་འཛམ་བུ་གླིང་གི་ཁྱོན་ཡོངས་ནས་སྡང་ཟུག་དང་རྒྱང་འབུད་གཏོང་ཡག་གི་ཡ་གུར་རིང་ལུགས་ལབ་ཡག་གི་ཁོང་ཚོ་ལ་རྒོལ་རྡུང་གཏོང་མཁན་རྒྱང་འབུད་གཏོང་མཁན་གྱི་རིང་ལུགས་ཡིན་ཆོག་བྱུང་བ་འཛམ་གླིང་ནང་ལོགས་ལ། དབྱིན་ཇི་དང་འཇར་མན་དང་སི་པེན་དང་ཧང་ག་རི་ལ་སོགས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་30་ལྷག་གིས་ཇིའུ་མི་རིགས་རྒྱང་འབུད་གཏོང་མྱོང་བ། རྒྱང་འབུད་གཏོང་དགོས་ཡག་གི་རྒྱུ་མཚན་དེ་ཡང་ཇིའུ་མི་རིགས་ཀྱིས་སོ་སོའི་མི་རིགས་དང་ཆོས་ལུགས། སོ་སོའི་མི་རིགས་ཀྱི་རིག་གནས་ཀྱི་ཆེད་དུ་འཐབ་རྩོད་བྱས་པའི་རྒྱུ་མཚན་གྱིས། སྲུང་སྐྱོབ་བྱས་པའི་རྒྱུ་མཚན་གྱིས་ཁོང་ཚོ་རྒྱང་འབུད་གཏོང་བ་དང་ཁོང་ཚོ་དང་འགལ་ཟླ་ཆགས་པའི་གི་གནད་དོན་བྱུང་ཡོད་རེད། དེ་འདྲའི་གི་རྒྱང་འབུད་དང་མི་རིགས་དང་རྒྱལ་ཁབ་མང་པོ་ཅིག་ལ་འགལ་ཟླ་ཆགས་པ་ཡིན་ན་ལས་སོ་སོའི་རིག་གནས་དང་མི་རིགས་ཀྱི་ཆེད་དུ་རྒྱང་འབུད་གཏོང་ཡག་གི་དཀའ་སྡུག་མྱོང་ཕོད་པ་མྱོང་ཐུབ་པ། འཐབ་རྩོད་བྱེད་ཕོད་པ་གི་རེ་བ་དང་ཆོད་སེམས་དེ་གིས་ཇིའུ་མི་རིགས་དེ་སྲུང་ནས་བསྡད་ཡོད་རེད་ད་ལྟ། ཁོང་ཚོ་གིས་སོ་སོའི་རིག་གནས་དང་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སུ་གཅིག་དང་མ་མཐུན་པ་ཆགས་ཀྱི་ཡོད་ན་འདྲ། སུ་གཅིག་དང་འགལ་ཟླ་ཆགས་ཀྱི་ཡོད་པ་ཡིན་ན་ལས་སོ་སོའི་མི་རིགས་དང་རིག་གནས་དེ་བློས་གཏོང་ཡོད་མ་རེད། དེ་འདྲ་གི་མི་ལོ་2000་ལྷག་ལ་ཁོང་ཚོ་གིས་འཐབ་རྩོད་དང་དཀའ་སྡུག་གི་ཁྲོད་ནས་རིག་གནས་དང་ལོ་རྒྱུས་དེ་བདག་པོ་བརྒྱབ་ནས་སྲུང་ཐུབ་པའི་རྒྱུ་མཚན་གྱིས། སྔོན་མ་ཁོང་ཚོ་རྒྱང་འབུད་གཏོང་མཁན་དེ་ཚོ་དེང་སང་ཁོང་ཚོ་གི་གྲོགས་པོ་ཆགས་བྱས་ནས་འདྲ་མཉམ་དུ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསྡད་ཐུབ་པ། ཕྱོགས་མང་པོ་ནས་ཁོང་ཚོ་སྔོན་མ་རྒྱང་འབུད་གཏོང་མྱོང་མཁན་ཚོ་གི་མདུན་གྲལ་ལ་ཇིའུ་མི་རིགས་ད་ལྟ་སླེབས་བསྡད་ཡོད་པ། དེ་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ངོས་ནས་རྩ་དོན་དང་གྲོགས་པོ་བདམས་དགོས་ཀྱི་ཡོད་ན། རྩ་དོན་དེ་ཨང་དང་པོ་འཇོག་དགོས་ཀྱི་ཡོད་པའི་དཔེ་མཚོན་གཅིག་དང་། བདེན་དཔང་གཅིག་དང་ལོ་རྒྱུས་གཅིག་དེ་ཇིའུ་མི་རིགས་ཆགས་བསྡད་ཀྱི་ཡོད་རེད། དེ་ནས་འཛམ་གླིང་སྐྱེ་འགྲོའི་ཤེས་རྟོགས་ཀྱི་སྐོར་ནས་མི་རིགས་དང་སྦྱར་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་ན། ཇིའུ་མི་རིགས་དེ་ཆེས་འབུར་དུ་ཐོན་པ་དང་མིག་དཔེ་འོས་པ་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོ་མི་ལོ་2000་གི་ལྷག་ལ་བཙན་འཛུལ་དང་ཡུལ་གྱར་གྱི་དཀའ་སྡུག་རིམ་པ་བཞིན་དུ་འཕྲད་པ་ཡིན་ན་ལས་རང་གིས་རང་ལ་ཚེ་སྲོག་མ་བརྗེས་པ། མི་རིགས་ཀྱི་རང་མཐོང་དང་རེ་བ་ཉར་བྱས་ནས་རང་བཀུར་དང་རང་ཡིད་རང་ཆེས་བྱས། ད་ལྟ་ཁོང་ཚོ་འཛམ་བུ་གླིང་གི་ཤེས་རྟོགས་ཀྱི་ངོ་བོ་ཙམ་མ་ཡིན་པ། སྟོབས་ཆེན་རྒྱལ་ཁབ་ཨ་རི་གི་ནང་ལོགས་ལ་འབྱོར་ལྡན་གྱི་བརྒྱ་ཆ་20་ལྷག་ཇིའུ་མི་རིགས་ཆགས་བསྡད་ཡོད་པ། འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་དང་ཁྲིམས་ལུགས་ལ་སོགས་པ་ཕྱོགས་མང་པོ་ནས་འཛམ་གླིང་གི་གནད་ཆེ་ས་དང་གཏིང་ཟབ་ས་གི་ཁ་ཕྱོགས་གཏོང་ཐུབ་མཁན་དང་ཁ་ལོ་སྒྱུར་ཐུབ་མཁན་དེ་ཇིའུ་མི་རིགས་ཆགས་བསྡད་ཡོད་པ། ཁོང་ཚོ་དེ་འདྲའི་ཆགས་ཐུབ་པ་དེ་ཡང་ཁྲིམས་ལུགས་དང་སོ་སོའི་མི་རིགས་ཀྱི་མཚན་སྙན་སྲུང་སྐྱོབ་བྱེད་ཡག་མི་རིགས་ཀྱི་རིག་གནས་དང་ངོ་བོ་སྲུང་སྐྱོབ་བྱེད་ཡག་གི་རྨང་གཞི་གི་ཐོག་ནས་ཁེ་དང་གྱོང་རྩིས་ལ་བསྐོར་བྱས་ནས། ཁེ་གྱོང་གཙོ་བའི་གི་མི་ལོ་2000་ལྷག་གི་བཤུལ་ལམ་རིང་མོ་དེ་དེད་བྱས་ནས་ད་ལྟ་ཇིའུ་མི་རིགས་དེ་འཛམ་བུ་གླིང་གི་ནང་ལོགས་ལ་འདི་འདྲའི་གི་ཡར་ཐོན་དང་སྟོབས་ཆེན་ཆགས་ཐུབ་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་འཛམ་བུ་གླིང་གི་སྤྱི་སྲོལ་གྱི་ནང་ལོགས་ལ་བཤད་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། ཇིའུ་མི་རིགས་དེ་ནི་འཛམ་གླིང་ཐོག་གི་ཁེ་བཟང་ལེན་མཁས་ཤོས་ཀྱི་མི་རིགས་དེ་རེད་ཟེར་ལབ་ཀྱི་ཡོད་རེད། དེ་ནི་ཁེ་གྱོང་རྩོད་ཡག་དང་ཁེ་བཟང་ལེན་ཡག་དེ་མི་རིགས་གཅིག་ལ་ངེས་པར་དུ་ཡོད་དགོས་ཡག་གི་གནད་འགག་ཅིག་ཡིན་པ་དེ་བདེན་པོ་བྱེད་ཀྱི་ཡོད་རེད་མ་གཏོགས། མི་རིགས་ཀྱི་དོན་དུ་ཁེ་བཟང་རྩོད་ཡག་དང་ཁེ་བཟང་ལེན་ཡག་དང་། མཚན་སྙན་སྲུང་སྐྱོབ་བྱེད་ཡག་དེ་མི་དགོས་ཡག་ཅིག་ཡིན་པ་དེ་ར་སྤྲོད་བྱེད་ཀྱི་ཡོད་མ་རེད། མ་གཞི་ནས་མི་སྒེར་གཅིག་ལ་མཚོན་པ་ཡིན་ན་ལས་སོ་སོ་གི་རྒྱུ་ནོར་ཡོད་ཚད་བརླག་པ་ཡིན་ན་ལས་གྲོགས་པོ་མང་པོ་ཡོད་པ་ཡིན་ན་མི་སྒེར་གཅིག་གི་མི་ཚེ་ཐུང་ཐུང་དེ་ཁོང་ཆུད་སྲིད་ཀྱི་རེད། ཡིན་ན་ལས་མི་རིགས་གཅིག་དང་དེ་ཡང་རིག་གནས་དང་ལོ་རྒྱུས་གཏིང་ཟབ་པོ་ཡོད་པའི་མི་རིགས་གཅིག་སོ་སོ་གི་རིག་གནས་དང་ལོ་རྒྱུས་ཡོད་ཚད་བརླག་སོང་བ་ཡིན་ན། འཛམ་བུ་གླིང་གི་ཐོག་ལ་བརྒྱ་ཆ་90་སོ་སོའི་གྲོགས་པོ་ཆགས་པ་ཡིན་ན་ལས་རང་གི་མི་རིགས་ཀྱི་ལོ་རྒྱུས་དང་རིག་གནས་ཡོད་ཚད་བརླག་ཚར་དུས། གྲོགས་པོ་གིས་ཁྱོད་ལ་གང་ཡང་སྟེར་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཅིག་རེད་ལབ་ན་དེ་དུས་ཁྱོད་རང་ཤི་ཚར་བ་རེད། ཁྱོད་རང་གི་མི་རིགས་ཤི་ཚར་བ་རེད། རིག་གནས་ཤི་ཚར་བ་རེད། ལོ་རྒྱུས་ཤི་ཚར་བ་རེད། ཤི་སྟངས་དེ་ཡང་གཞན་དག་ངོ་སྲུང་ཡག་གི་ཆེད་དུ། གཞན་དག་དང་གྲོགས་པོ་བཟོ་ཡག་གི་ཆེད་དུ། མདོར་ན་སོ་སོ་འཛམ་བུ་གླིང་འདིའི་ཐོག་ལ་ཁོག་རྒྱ་ཆེན་པོ་ཅིག་ཡིན་མདོག་གི་འཁྲབ་སྟོན་ཅིག་གི་ཆེད་དུ་ཟོག་རྫུ་འཁྲབ་ཡག་ཅིག་གི་མཚན་སྙན་སྐམ་པོ་ཅིག་གི་དོན་དུ་ལ་མི་རིགས་བརླག་བཅུག་ཚར་བ་རེད། ང་ཚོའི་ད་ལྟའི་བསམ་བློ་གཏོང་སྟངས་དེ་དེ་ག་རང་རེད། ག་རེ་བྱས་ནས་ལབ་ན། ང་ཚོ་གི་མི་རིགས་ཀྱི་བདག་དབང་། རིག་གནས་ཀྱི་བདག་དབང་རྩོད་དགོས་རེད་ལབ་དུས། དེ་འདྲ་གི་རྩོད་པ་བྱེད་རྒྱུ་ཡོད་མ་རེད། དེ་འདྲ་གི་རྩོད་པ་བྱས་པ་ཡིན་ན་གྲོགས་པོ་བརླག་འགྲོ་གི་རེད། གྲོགས་མེད་ཁེར་རྐྱང་ཆགས་འགྲོ་གི་རེད་ལབ་གི་ཡོད་རེད་བ། ལབ་སྟངས་དེ་ག་རང་བྱས་པ་ཡིན་ན། ང་ཚོ་གི་ཡོད་ཚད་ག་ལེ་ག་ལེ་ཤི་འགྲོ་གི་རེད། ཡོད་ཚད་ག་ལེ་ག་ལེ་བརླག་འགྲོ་གི་རེད། ཡོད་ཚད་ག་ལེ་ག་ལེ་གཞན་ཞིག་ལ་འགྱུར་འགྲོ་གི་རེད། དེ་མི་རིགས་ཀྱི་བརླག་སྟངས་རེད། མི་རིགས་ཀྱི་ཤི་སྟངས་རེད་དེ། ང་ཚོ་བཙན་བྱོལ་བོད་མི་མང་པོ་ཅིག་གིས་བོད་ལ་བསམ་བློ་གཏོང་སྟངས་དང་བོད་ལ་འགན་འཁུར་སྟངས་དེ་དེ་འདྲ་ཅིག་མ་གཏོགས་མེད་པ་དེ་ངས་ཧ་གོ་གི་ཡོད། འདི་ང་ཚོ་གི་མི་རིགས་ཅིག་དང་ང་ཚོའི་མི་རིགས་འདི་དང་རྒྱལ་ཁབ་འདི་གི་ལོ་རྒྱུས་ཤི་སྟངས་རེད། དེ་ངའི་སེམས་ནང་གི་སྡུག་བསྔལ་ཅིག་དང་ན་ཚ་ཅིག་ཡིན། ཡིན་ན་ལས་དེའི་ནོར་འཁྲུལ་དེ་ང་ཚོའི་མི་མང་པོ་ཅིག་གིས་ཁས་ལེན་བྱེད་ཀྱི་མ་རེད། ཁས་ལེན་མི་བྱེད་ཡ་མ་ཟད་ད་དུང་ནོར་འཁྲུལ་དེ་གུ་ཡངས་ཡིན་མདོག་མདོག་བསྟུན་མཁས་ཡིན་མདོག་མདོག་ཕལ་ཆེར་ད་དུང་འཛམ་བུ་གླིང་ཞི་བདེ་གི་དོན་དུ་ཡིན་མདོག་མདོག་ལབ་སྲིད་པ་རེད། དེ་ང་ཚོ་ལ་ཉམས་མྱོང་ཡོད་རེད། བོད་སྤྱིའི་རྒྱལ་ཁབ་ཀྱི་བདག་དབང་དང་རིག་གནས་ཀྱི་བདག་དབང་དེ་འདི་འདྲའི་ང་ཚོ་གི་གཞན་དག་གི་ངོ་སྲུང་ཡག་གི་ཆེད་དུ། བློས་གཏོང་སྟངས་འདི་ཚོ་དྲང་པོ་བཤད་པ་ཡིན་ན། སོ་སོའི་མིང་སྐམ་པོ་ཅིག་གི་ཆེད་དུ། རང་གི་མི་རིགས་དང་རང་གི་རྒྱལ་ཁབ་ལ་འགན་མ་འཁུར་བ་གི་ཉེས་པ་ཅིག་རེད་མ་གཏོགས། དེ་གུ་ཡངས་ཀྱི་ཐ་སྙད་ཅིག་རྩ་བ་ཉིད་ནས་སྦྱར་རུང་གི་མ་རེད། སྦྱར་འོས་ཀྱི་མ་རེད། འདི་ཚོ་ཉེས་པ་རེད། ནག་ཉེས་རེད། འདི་ཚོ། བསམ་བློ་གཏོང་སྟངས་འདི་ཚོ། སྐད་ཆ་བཤད་སྟངས་འདི་ཚོ་མི་རིགས་ལ་ལབ་མ་བདེ་བ་རེད། དེ་ནས་རིགས་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། བོད་ནང་གི་བོད་མི་ཚང་མ་རྒྱ་ནག་གཞུང་ལ་དག་ཚར་བ་རེད། ཕྱི་ལོགས་ནས་ཡོད་མཁན་གྱི་བོད་པ་ཚང་མ་གིས་སོ་སོ་སྡོད་སའི་ལུང་པ་གི་མི་སེར་ཡ་ར་བཏང་ནས་བསྡད་ཡོད་རེད། རང་གི་བདག་དབང་རང་ལ་མི་དགོས་མཁན་ཅིག་གིས་ད་དུང་ཡང་བདག་དབང་ག་རེ་བཤད་ཡ་ཡོད་རེད་ལབ་བྱས་ནས་དེ་འདྲའི་གི་སྐད་ཆ་ཧ་ཅང་གི་ཐབས་ཆག་བཤད་མཁན་དེ་འདྲ་ཡང་འདུག་དེ་ཚོའི་གྲས་དེ་ལ། དང་པོ་དེ་ལ་ཁྱེད་རང་གིས་བོད་ནང་གི་བོད་པ་དེ་ཚོ་རྒྱ་མི་ལ་དག་པ་རེད། རྒྱ་ནག་ལ་དག་པ་རེད་ཟེར་ཡ་དེ། བོད་རྒྱ་ནག་གི་ཆ་ཤས་རེད་ལབ་པ་དང་གཅིག་པ་རེད། དེ་རྒྱ་མིའི་ངོ་སྲུང་ཡག་གི་ཆེད་དུ་མི་རིགས་ཀྱི་བླ་བཙོང་བ་དང་། བོད་ནང་གི་བོད་མི་ལ་ཁྱད་གསོད་བྱས་པ་ཆགས་ཀྱི་ཡོད་རེད། བོད་ནང་གི་བོད་མི་དེ་ཚོ་རྒྱ་ཡི་བཙན་གནོན་དང་བཙན་འཛུལ་གྱི་འོག་ལ་ཚུད་དུ་ཡོད་རེད་མ་གཏོགས་དེ་རྒྱ་ནག་ལ་དག་གི་ཡོད་མ་རེད། ཁོང་ཚོ་རྒྱ་ནག་ལ་དག་གི་རེད་ལབ་ཡག་གི་སྐད་ཆ་བཤད་ཡག་གི་ཐོབ་ཐང་དེ་མི་སུ་གང་ལ་ཡང་ཡོད་མ་རེད། ཁོང་ཚོ་རྒྱ་ནག་ལ་དག་གི་མེད་པའི་རྒྱུ་མཚན་གྱིས་ཁོང་ཚོ་གིས་མི་ལོ་60་ལྷག་ལ་མུ་མཐུད་ནས་ཚེ་སྲོག་གི་བློས་གཏོང་བྱེད་ཀྱིན་ནས་རྒྱ་ནག་ལ་འཐབ་རྩོད་བྱེད་ཀྱིན་ནས་བསྡད་ཡོད་རེད། དཀའ་སྡུག་མྱོང་བྱས་ནས་བསྡད་ཡོད་རེད། ཚེ་སྲོག་བློས་གཏོང་བྱས་ནས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་ལ་རྒྱལ་ཁབ་གཞན་དག་གི་མི་སེར་བཟོ་བའི་སྐབས་ལ། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཆ་རྐྱེན་གྱི་འོག་ནས་བོད་རྒྱ་ནག་གི་ཁོངས་གཏོགས་ཡིན་པ་མ་འགྲིག་ན་འགྲོ་ས་མེད་པའི་རྒྱུ་མཚན་གྱིས། ང་ཚོ་ལ་གདམ་ག་མེད་པའི་གནས་སྟངས་ཅིག་ཆགས་ཏེ་ཡོད་རེད་དེ། གནས་སྟངས་ཐབས་སྐྱོ་བོ་དེའི་འོག་ལ་ཡིན་པ་ཡིན་ན་ལས་བོད་པ་མི་སྒེར་རེ་རེ་གིས་ཨུ་ཚུགས་བྱེད་ཀྱིན་ནས་བདེན་དོན་དག་སྐྱེལ་བྱེད་ཀྱིན་ནས་སོ་སོ་བོད་པ་ཡིན་པ་དང་སོ་སོའི་རྒྱལ་ཁབ་དེ་བོད་ཡིན་པ་དང་རྒྱ་ནག་གི་ཆ་ཤས་མ་ཡིན་པ་གི་འགྲེལ་བཤད་དང་རྩོད་ལེན་བྱེད་ཀྱིན་ནས། མདོར་བསྡུས་ན་རང་ཉིད་རྒྱ་མི་མ་ཡིན་པ་བོད་པ་ཡིན་པ་སྒྲུབ་ཀྱི་ཡོད་རེད། དེ་རང་གི་བདག་དབང་རང་ལ་དགོས་པའི་རྒྱུ་མཚན་གྱིས། རང་གི་བདག་དབང་རྩོད་སྟངས་ཀྱི་བདེན་དཔང་ཅིག་རེད། དེ་བཙན་བྱོལ་བོད་པ་རྒྱལ་ཞེན་ཅན་ཚང་མ་གི་མི་རིགས་དང་རྒྱལ་ཁབ་ཀྱི་བདག་དབང་རྩོད་སྟངས་ཅིག་རེད། ཡིན་ན་ལས་མི་ཐབས་ཆག་དེ་ཚོ་གིས་དེ་ཚོ་ལ་འགྲེལ་བཤད་ལོག་པ་བརྒྱབ་བྱས་ནས་དེ་ཚོ་བདག་དབང་མི་དགོས་པ་དང་བདག་དབང་གཞན་འགྱུར་གྱི་སྒྲུབ་བྱེད་དུ་བཀོད་ཡ་དེ་དཀར་ནག་ལོག་འགྲེལ་དང་བདེན་རྫུན་གོ་ལྡོག་གི་ཧམ་བཤད་ཁོ་ན་རེད། སྐད་ཆ་དེ་ཚོ་སྐྱག་དྲི་བྲོ་ཡག་གི་སྐད་ཆ་ཧ་ཅང་གི་ཐབས་སྡུག་རེད། མི་རེ་བ་ཅིག་དེ་ཚོ་གི་སྐད་ཆ་དེ་འདྲ་བཤད་ཡོང་བའི་སྐབས་ལ་ཧ་ཅང་གི་བློ་ཕམ་ཡོད། ང་འདྲ་བོ་ལ་དཀའ་ངལ་ག་ཚད་ཡོད་ཡིན་ན་ལས་དཀའ་ངལ་ལ་གདོང་ལེན་བྱེད་ཀྱི་ནས། རྒྱལ་ཁབ་ཀྱི་བོད་ཀྱི་རང་བཙན་གྱི་བདག་དབང་གི་དོན་དག་ཡིན་ན་འདྲ། བོད་ཡིག་གི་འབྱུང་ཁུངས་ཀྱི་ཆེད་དུ། བོད་ཀྱི་རིག་གནས་ཀྱི་བདག་དབང་གི་དོན་དག་ལ་ཡིན་ན་ལས། གལ་སྲིད། སོ་སོ་གི་བློས་གཏོང་བྱེད་ཐུབ་པ་ཅིག་ཡོད་ན་བློས་གཏོང་བྱེད་ཡག་གི་སེམས་ཤུགས་ཡོད་མཁན་ཅིག་ཚོར་བ་ཡོད་མཁན་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ངས་བརྙན་འདི་བཟོ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་བོད་ཀྱི་སྐད་ཡིག་འདི་འཁོད་དགོས་ཀྱི་ཡོད་ན། བོད་ཀྱི་སྐད་ཡིག་གི་འབྱུང་ཁུངས་དེ་བོད་ཡིན་པ། སྐད་ཡིག་དེ་བོད་ཀྱི་སྐད་ཡིག་ཡིན་པ་དེ་འཁོད་དགོས་ཀྱི་འདུག་ལབ་ཀྱི་ནས་ང་ཚོས་དེའི་དོན་དག་ལ་སྐད་རྒྱག་གི་ཡོད་རེད། དེ་ལ་སྐད་ཡིག་གི་བདག་དབང་རྩོད་པ་ལབ་ཀྱི་རེད། དེ་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་ལ་སྲུང་སྐྱོབ་བྱེད་ཡག་གི་འབད་བརྩོན་ཅིག་རེད། ཐབས་ཤེས་ཅིག་རེད། སོ་སོའི་མི་རིགས་ཀྱི་སྐད་ཡིག་དང་རིག་གནས་ལ་དཀའ་ངལ་འཕྲད་ཡོང་དུས་གདོང་ལེན་བཟོ་ཡ་དེ་ མི་རིགས་སྲུང་སྐྱོབ་བྱེད་སྟངས་ཅིག་རེད། རིག་གནས་ཀྱི་བདག་དབང་སྲུང་སྐྱོབ་བྱེད་སྟངས་ཅིག་རེད། རིག་གནས་ཀྱི་བདག་དབང་དེ་མི་གཞན་དག་གིས་ག་རེ་བཟོས་བཟོས་བཟོ་བཅུག་པ་ཡིན་ན་དེ་མི་རིགས་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་རེད། ཇིའུ་མི་རིགས་ལ་ཆོས་ལུགས་གཙོས་པའི་གི་རིག་གནས་སྲུང་སྐྱོབ་བྱ་ཡ་ལ་གདོང་ཐུག་དང་དཀའ་ངལ་མང་པོ་འཕྲད་ཡོད་རེད། འཛམ་བུ་གླིང་ནང་ལོགས་ལ། དེའི་དོན་དག་ལ་ཁོང་ཚོ་ཡུལ་ནས་ཡུལ་བུད་དགོས་ཡ། རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཞན་དག་ལ་མུ་མཐུད་ནས་ཡུལ་བུད་དགོས་ཡ། ཕྱིར་འབུད་བྱེད་ཡ། དེ་འདྲ་གི་གདོང་ཐུག་དང་འཐབ་རྩོད་ལོ་2000་ལ་བྱེད་བྱས་ནས་རིག་གནས་སྲུང་སྐྱོབ་བྱེད། མི་རིགས་སྲུང་སྐྱོབ་བྱེད་བྱས་ནས། ལོ་2000་ལ་སྐྱབས་བཅོལ་ནས་སྐྱབས་བཅོལ་ལ་གནས་དགོས་བྱུང་ཡ་གི་འཐབ་རྩོད་བྱེད་དགོས་ཡ་ཆགས་པ་ཡིན་ན་ལས་འཐབ་རྩོད་བྱེད་བྱས་ནས། མི་རིགས་གསོན་པོ་ལ་ཉར། རིག་གནས་གསོན་པོ་ལ་ཉར། འཐབ་རྩོད་གསོན་པོ་ལ་ཉར་ནས་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་གསོན་པོ་ཡོད་པ་མ་ཟད་རྒྱལ་ཁབ་སླར་གསོ་བྱས་ནས་དེ་གསོན་པོ་ལ་བསྡད་ཡོད་རེད། ངས་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། ང་ཚོ་གི་མཐོ་ས་ནས་དམའ་ས་བར་ལ་ཇིའུ་མི་རིགས་ལ་དཔེ་ལྟ་དགོས་རེད་བཤད་བྱས་ནས་ལོ་བཅུ་ཕྲག་མང་པོ་འགྲོ་ཚར་བ་རེད་དེ། ང་ཚོའི་ལས་ཀ་བྱེད་སྟངས་དང་བསམ་བློ་གཏོང་སྟངས་མང་པོ་ཅིག་ཇིའུ་མི་རིགས་ཀྱི་བྱེད་སྟངས་ལས་སྟངས་དང་ཡོངས་སུ་ལྡོག་ཕྱོགས་ཆགས་བསྡད་ཀྱི་ཡོད་རེད། དེ་ནས་རེ་གཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། བོད་ཡིག་འདི་འཛམ་བུ་གླིང་འདིའི་སྒང་ནས་བརླག་འགྲོ་ཡག་གི་ཉེན་ཁ་ཡོད་པའི་རྒྱུ་མཚན་གྱིས་རྒྱལ་ཁབ་ག་འདྲ་ཅིག་གི་ཁྲིམས་ཐོག་ལ་བཞག་བྱས་ནས་དར་སྤེལ་བྱེད་ཡོང་བ་ཡིན་ན་ལས་དེ་ང་ཚོ་དགའ་དགོས་ཀྱི་རེད་མ་གཏོགས། དེ་འགྲིག་གི་མི་འདུག་ལབ་བྱས་ནས་ལབ་ཡ་ཡོད་མ་རེད་ཟེར་གྱི་འདུག་བོད་ཡིག་བེད་སྤྱོད་དང་དར་སྤེལ་གཏོང་ཡོང་བ་ཡིན་ན་འགྲིག་གི་མི་འདུག་ལབ་ནས་སུ་གང་གིས་ཡང་ལབ་མཁན་ཡོད་མ་རེད། ང་ཚོ་འདྲ་བོ་ཡིན་ན་ལས། བོད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལ་འཁོད་པ་དང་དེ་སྲུང་སྐྱོབ་བྱས་པ་དང་དར་སྤེལ་གཏོང་བ་དེ་འགྲིག་གི་མི་འདུག་ལབ་བྱས་ནས་ང་ཚོས་ཡང་ལབ་གི་མེད། ང་ཚོས་ག་རེ་ལབ་གི་ཡོད་ལབ་ན། རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་བཀོད་པ་ཡིན་ན་བོད་ཡིག་དེ་བོད་ཡིག་ཡིན་པ། དེའི་འབྱུང་ཁུངས་དེ་བོད་ཡིན་པ་དེ་འཁོད་དགོས་ཀྱི་འདུག་མིང་དེ་བོད་ཡིག་གི་དོན་དག་ཚང་བ་ཅིག་འཁོད་དགོས་ཀྱི་འདུག་ང་ཚོས་དེ་བཤད་ཀྱི་ཡོད། དེ་འདྲ་ཅིག་ག་རེ་ལབ་དགོས་རེད། སུ་གང་གིས་ཡང་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་འཁོད་པ་ཙམ་དང་སྲུང་སྐྱོབ་དར་སྤེལ་བྱས་པ་ཙམ་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱེད་མཁན་མེད་བཞིན་དུ་སྐད་ཆ་དེ་ཚོ་བཤད་བསྡད་ཡ་དེ། ཕྱོགས་སྔའི་ནམ་མ་ལངས་གོང་ནས་དགག་པའི་ཉི་མ་ཤར་ཟེར་བ་ནང་བཞིན་གྱི་རྩོད་གཞི་མེད་ས་ལ་རྩོད་པ་སློང་བ་ཆགས་ཀྱི་ཡོད་རེད། ཁྲིམས་ཐོག་ལ་བཞག་པ་ཙམ་དང་དར་སྤེལ་གཏོང་བ་ཙམ་དང་བེད་སྤྱོད་གཏོང་བ་ཙམ་ལ་ང་ཚོས་ཡང་དགག་པ་བྱེད་ཀྱི་མེད། ཁྲིམས་ཐོག་ལ་འཇོག་པའི་སྐབས་ལ་སྐད་ཡིག་དེ་གི་འབྱུང་ཁུངས་བོད་ཡིན་པ་དང་བོད་ཀྱི་སྐད་ཡིག་ཡིན་པ་མ་བཀོད་པ་བྱས་བྱས་ནས་རྩོད་གཞི་ཅན་གྱི་འབོད་ཁྲིད་ཟེར་ཡ་གི་ཐ་སྙད་ཅིག་བཀོད་པ་དེ་ལ་ང་ཚོས་དགག་པ་རྒྱག་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་རྩོད་པ་རྒྱག་གི་ཡིན་ན། འདྲེ་ཤར་སྒོ་དང་ཀླུ་ནུབ་སྒོ་ལ་འཕེན་ནས་རྩོད་པ་མ་རྒྱག་ཟེར་ངས་དེ་ལབ་གི་ཡོད། དེ་ནས་ང་ཚོ་གིས་བོད་ཀྱི་སྐད་ཀྱི་བདག་དབང་རྩོད་གི་ཡོད་མ་གཏོགས་པར་དབང་རྩོད་གི་མེད། ཀོ་པི་རའི་ཊི་རྩོད་གི་མེད། ཡིན་ན་ལས་རེ་གཅིག་གིས་པར་དབང་དང་བདག་དབང་ཡིན་ཆོག་འཕྲོག་བྱས་ནས། སྨན་ལ་ཁྲོམ་ར་ཡོད་པའི་རྒྱུ་མཚན་གྱིས་པར་དབང་ཡོད་རེད། སྐད་ཡིག་ལ་པར་དབང་དང་བདག་དབང་ཡོད་མ་རེད་ལབ་ཀྱིན་དེ་འདྲའི་གི་སྐད་ཆ་ནང་འགལ་དང་མགོ་མ་ཚོས་པ། འཁྲུག་གཞི་སློང་ཡག་གི་སྐད་ཆ་དེ་འདྲ་བཤད་མཁན་ཡང་འདུག་སྨན་དང་སྐད་ཡིག་དེ་གཉིས་གཉིས་ཀ་རིག་གནས་ཡིན་པ་གཅིག་མཚུངས་ཡིན་ན་ལས། བཀོལ་སྤྱོད་བྱེད་མཁན་གྱི་གྲོང་གསེབ་དང་། བདག་པོ་གི་སྤྱོད་སྒོ་ཅན་ལ་བཟོ་ཐུབ་པ་ཡིན་ན། ལྷག་པར་དུ་དུས་རབས་དང་མཐུན་པའི་གི་བཀོལ་སྤྱོད་བྱེད་ཐུབ་པ་ཡིན་ན། ཆེ་ཆུང་ལ་མ་ལྟོས་པའི་གཉིས་ཀ་ལ་ཁྲོམ་ར་ཡོད་རེད། དེ་ངས་རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། གོང་གི་སྐད་ཆ་བཤད་མཁན་དེ་ཚོ་གི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐད་ཡིག་ལ་ཁྲོམ་ར་ཡོད་མ་རེད། སྨན་ལ་ཁྲོམ་ར་ཡོད་རེད། དེའི་རྒྱུ་མཚན་གྱིས་སྨན་ལ་པར་དབང་ཡོད་རེད། སྐད་ཡིག་ལ་པར་དབང་ཡོད་མ་རེད་ལབ་ཀྱིན། དེ་འདྲ་གི་ང་ཚོའི་བདག་དབང་བཤད་དུས་ཁོང་ཚོ་གི་པར་དབང་བཤད་ཀྱི་ཡོད་རེད། པར་དབང་། དེའི་རྒྱུ་མཚན་གྱིས་ངས་ག་རེ་བཤད་ཀྱི་ཡོད་ལབ་ན། གལ་སྲིད་བུ་སོ་སོའི་འབྱུང་བ་ཡིན་ན། སྨན་དང་སྐད་ཡིག་གཉིས་ཀ་ལ་ཁྲོམ་ར་ཡོད་རེད། ངས་དེ་བཤད་ཀྱི་ཡོད་རེད། གལ་སྲིད་ཁྲོམ་ར་གི་སྐད་ཆ་བཤད་ཀྱི་ཡིན་ན། བོད་སྐད་ཡིག་ལ་ཆ་མཚོན་པ་ཡིན་ན་ཕྱི་རྒྱལ་གྱི་གཙུག་ལག་སློབ་ཁང་ཁག་དང་ཞིབ་འཇུག་ལྟེ་གནས་ཁག་ལ་བོད་སྐད་ཡིག་གི་སློབ་ཁྲིད་དང་ཞིབ་འཇུག་གི་ས་མིག་མང་ཉུང་ལ་མ་ལྟོས་པ་ཅིག་ཡོད་རེད། དེ་ག་ནང་བཞིན་མི་སྒེར་པ་དང་སྡེ་ཁག་སོ་སོ་གི་རྩ་འཛུགས་ཡོད་པའི་ཐོག་ནས་ དྲ་ཐོག་ནས་སློབ་ཁྲིད་བྱེད་ཀྱི་ནི་སློབ་ཡོན་བསྡུ་གི་ཡོད་རེད། དེ་ཡང་བོད་སྐད་ཡིག་གི་ཁྲོམ་ར་གི་ཆ་ཤས་ཅིག་རེད། ཆེ་ཆུང་ལ་མ་ལྟོས་པའི། ལྷག་པར་དུ་བོད་སྐད་ཀྱི་གཞས་དང་བོད་ཡིག་གི་དཔེ་དེབ་དེ་ཚོ་ཡང་གྲངས་ཀ་མི་ཉུང་ལ་མ་ལྟོས་པའི། དེ་ཚོ་ལ་བརྟེན་པའི་གི་ཡོང་འབབ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡང་བོད་སྐད་ཡིག་དང་འབྲེལ་བའི་གི་པར་དབང་དང་འབྲེལ་བའི་གི་གནད་དོན་དང་། བོད་སྐད་ཡིག་དང་འབྲེལ་བའི་གི་ཁྲོམ་ར་གི་གནད་དོན་ཅིག་རེད། ཁྲོམ་ར་ལབ་དུས་གནའ་སྔོན་མ་ནང་བཞིན་ཅ་ལག་དང་ཅ་ལག་བརྗེ་ཚོང་དགོས་ཡ་གི་གནད་དོན་ཙམ་ཅིག་མ་རེད། ཁྲོམ་ར་ཡོད་མེད་ལབ་དུས་ཁྱོན་ཡོངས་ནས་ཡོང་འབབ་ཀྱི་ཆ་ཚང་མ་ལ་མིང་བརྡ་དེ་འཇོག་ཆོག་ཡ་ཅིག་རེད། གཅིག་བྱས་ན། བོད་སྐད་ཡིག་ལ་ཁྲོམ་ར་ཡོད་མ་རེད་ཟེར་མཁན་དེ་ཚོ། བཙན་བྱོལ་ནང་ལོགས་ནས་བོད་ཡིག་སྦྱོང་ན་འཚོ་བ་ཡོད་མ་རེད། འཚོ་བ་རག་གི་མ་རེད་ཟེར་མཁན་གྱི་སློབ་གསོ་ལོག་པ་དེ་ཙམ་མ་གཏོགས་ཐོས་མ་མྱོང་བ། དེ་ལས་བརྒལ་བའི་གི་བསམ་གཞིག་དང་དཔྱད་པ་བཟོ་མ་མྱོང་བའི་སྐད་ཆ་བྱུང་རྒྱལ་དུ་གནས་པ་དེ་འདྲ་ཡིན་སྲིད་ཀྱི་རེད། གང་ལྟར་མདོར་བསྡུས་ན་བོད་སྨན་ལ་ཁྲོམ་ར་ཡོད་པ་དང་བོད་སྐད་ཡིག་ལ་ཁྲོམ་ར་ཡོད་མ་རེད་ཟེར་ཡ་གི་བཤད་སྟངས་དེ། ཡིད་རྟོན་འཕེར་བ་ཅིག་ཁུངས་འཁྱོལ་བ་ཅིག་རྩ་བ་ཉིད་ནས་མ་རེད། དེ་གཉིས་གཉིས་ཀ་ལ་རྒྱ་ཆེ་ཆུང་ལ་མ་ལྟོས་པའི་ཁྲོམ་ར་གི་སྐད་ཆ་བཤད་པ་ཡིན་ན་གཉིས་ཀ་ལ་ཁྲོམ་ར་གི་གནས་བབ་དེ་ཡོད་རེད། ངས་དེ་ཞུ་གི་ཡོད། མདོར་བསྡུས་ན། ང་ཚོས་བོད་སྐད་ཡིག་དེ་ཁྲིམས་ཐོག་ལ་དེབ་སྐྱེལ་བཟོ་གི་ཡོད་ན། སྐད་ཡིག་དེ་བོད་ཀྱི་སྐད་ཡིག་ཡིན་པའི་འབྱུང་ཁུངས་དེ་འཁོད་དགོས་ཀྱི་འདུག་ཟེར་གྱི་ཡོད་མ་གཏོགས། ལ་དྭགས་པ་ལ་སོགས་པ་གིས་བོད་སྐད་ཡིག་བེད་སྤྱོད་གཏོང་བ་དང་། དེ་རྒྱ་གར་རྩ་ཁྲིམས་ནང་འཁོད་ཡག་གི་ཆེད་དུ་ལས་འགུལ་སྤེལ་བ་ཙམ་ལ་འགྲིག་གི་མི་འདུག་ལབ་བྱས་ནས་ང་ཚོ་སུ་གང་གིས་ཡང་རྩོད་པ་རྒྱག་གི་ཡོད་མ་རེད། དེ་ག་རེ་བྱས་ནས་བཤད་དགོས་ལབ་ན། ཁ་ཅིག་གིས་ག་རེ་ལབ་གི་འདུག་ལབ་ན། བོད་ཡིག་སྦྱོང་སྤྱོད་དར་སྤེལ་སུས་བཟོས་པ་ཡིན་ན་ལས་དེ་ལ་དགག་པ་རྒྱག་ཡ་ཡོད་མ་རེད། དེ་བེད་སྤྱོད་གཏོང་ཡག་གི་དབང་ཆ་དང་། ཨ་ནི་རྦད་དེ་ག་རེ་ལབ་དགོས་རེད། ཐོབ་ཐང་དེ་ཚང་མ་ལ་ཡོད་རེད་ལབ་བྱས་ནས་དེ་འདྲའི་གི་ཉ་དང་ཉུང་མ་བསྲེས་བྱས་ནས། ང་ཚོའི་བདག་དབང་གླེང་དུས་ཙམ་པ་ལ་ཁོང་ཚོ་གི་བེད་སྤྱོད་གཏོང་ཡག་གི་དབང་ཆ་ཡོད་མེད་ཀྱི་རྩོད་གཞི་ཅིག་འཁྱེར་ཡོང་བྱས་བྱས་ནས་ཉ་དང་ཉུང་མ་སྤྲད་ཀྱི་ཡོད་པ་སོང་ཙང་ངས་སྐད་ཆ་དེ་བཤད་ཀྱི་ཡོད། ང་ཚོ་གི་བོད་སྐད་ཡིག་གི་བདག་དབང་དེ་བོད་ལ་མ་གཏོགས་ཡོད་མ་རེད། བོད་མི་རིགས་ལ་མ་གཏོགས་ཡོད་མ་རེད། བོད་པ་ལ་མ་གཏོགས་ཡོད་མ་རེད། ལབ་བྱས་ནས་བོད་པའི་སྐད་ཡིག་གི་བདག་དབང་རྩོད་ཀྱི་ཡོད་མ་གཏོགས། བོད་པའི་སྐད་ཡིག་དེ་གཞན་དག་ལ་བེད་སྤྱོད་གཏོང་ཡག་གི་དབང་ཆ་ཡོད་མ་རེད་ལབ་བྱས་ནས་ང་ཚོས་རྩོད་གླེང་བཟོ་གི་མེད། དེ་བས་ཀྱང་ལ་དྭགས་པ་དེ་ཚོ་ང་ཚོ་བོད་མི་རིགས་རེད། ཁོང་ཚོ་ཡང་ང་ཚོ་དང་གཅིག་པ་རེད། ཁོང་ཚོ་ལ་ང་ཚོ་གི་དེའི་རྩོད་པ་དེ་བྱེད་དགོས་དོན་ཡང་ཡོད་མ་རེད། བོད་སྐད་ཡིག་བེད་སྤྱོད་གཏོང་ཡག་གི་དབང་ཆ་ཡོད་མེད་ཀྱི་རྩོད་པ་དེ་ང་ཚོས་བྱེད་ཀྱི་ཡང་མེད། དེ་འདྲའི་གི་རྩོད་གཞི་དང་རྩོད་པ་བྱེད་མཁན་མེད་བཞིན་དུ་ཉ་དང་ཉུང་མ་བསྲེས་བྱས་ནས། རྩོད་གླེང་འདེབས་ཁུལ་བྱེད་ཡ་དེ། དགག་བྱ་གི་ནམ་མ་ལངས་གོང་ནས་ཆོ་ངེ་ཉི་མ་ཤར་ཟེར་ཡ་དང་། འདྲེ་ཤར་སྒོ་དང་ཀླུ་ནུབ་སྒོ་ཟེར་ཡ་གི་དཔེ་ནང་བཞིན་ཆགས་ཀྱི་འདུག་ངས་དེ་བཤད་ཀྱི་ཡོད། རྒྱ་གར་གྲོས་ཚོགས་འཐུས་མི་ཁོང་གིས་འབོད་སྒྲ་བཟོ་མཁན་དེ་ཐོན་མི་སམ་བྷོ་ཊ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་སྐད་ཡིག་དེ་ལ་བྷོ་ཊི་ཟེར་ལབ་ཀྱི་འདུག་མ་གཏོགས་པའི། བྷོ་ཊི་ལབ་ཡག་གི་སྐད་ཡིག་དེ་བོད་ནས་ཡིན་པ་དང་། དེ་བཟོ་མཁན་དེ་བོད་པ་ཅིག་ཡིན་པ་བཤད་ཀྱི་མི་འདུག་དེའི་རྒྱུ་མཚན་གྱིས་ང་ཚོས་རྩོད་པ་བྱེད་ཀྱི་ཡོད། གྲོས་ཚོགས་འཐུས་མི་ཁོང་གིས་ག་རེ་བཤད་ཀྱི་འདུག་ལབ་ན། བྷོ་ཊི་བཟོ་མཁན་ཐོན་མི་སམ་བྷོ་ཊ་དེ་བི་ཧར་ནཱ་ལེནྡྲ་གི་མཁས་པ་ཅིག་རེད་ཟེར་ཡ་མ་གཏོགས། ཐོན་མི་སམ་བྷོ་ཊ་དེ་བོད་ནས་ཡིན་པ་དང་། བོད་པ་ཅིག་རེད་ཟེར་མ་ལབ་པ་དེ། ང་ཚོ་གིས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་བརྩི་བཀུར་བྱེད་ཐུབ་ཀྱི་མི་འདུག་ཡིན་ན་ལས་རིགས་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན། དེ་གལ་ཡོད་མ་རེད། དེ་འདྲའི་གུ་དོག་པོ་དགོས་ཀྱི་མ་རེད། བཤད་ཀྱི་འདུག་རྒྱ་གར་གྲོས་ཚོགས་འཐུས་མི་ཁོང་གིས་ཐོན་མི་སམ་བྷོ་ཊ་ནཱ་ལེནྡྲ་གི་ག་རེ་ལབ་དགོས་རེད། བི་ཧར་གྱི་ཨ་ཅཱརྱ་ཅིག་ཡིན་པ་ཤེས་པ་མ་གཏོགས་བོད་པ་ཅིག་ཡིན་པ་ཙམ་ཡང་མ་ཤེས་པ་དེ་གལ་ཡོད་མ་རེད་ཟེར་ཡག་གི་སྐད་ཆ་དེ་བོད་པ་ཅིག་གིས་བཤད་ཡག་ཅིག་རེད་པས། ད་དུང་དེ་འདྲའི་སྐད་ཆ་དེ་འདྲ་བཤད་ན་འགྲིག་གི་མི་འདུག་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ལབ་ནས་རྩོད་པ་བྱེད་ཡ་དེ་གུ་དོག་པོ་རེད་བཤད་ཀྱི་འདུག་བ། དེ་འདྲ་གུ་དོག་པོ་དགོས་ཀྱི་མ་རེད་བཤད་ཀྱི་འདུག་བ། ཁྱེད་ཚོ་ང་ཚོ་ལ། དེ་ཚོའི་གྲས་དེ་གིས་སོ་སོའི་ཁོག་རྒྱ་ཆེ་མདོག་དང་གུ་ཡངས་མདོག་གི་ཟོག་རྫུ་འཁྲབ་ཀྱི་ཡོད་རེད་རྡོག་རྡོག་ ཟོག་རྫུན་འཁྲབ་གི་ཡོད་རེད་མ་གཏོགས་དོན་དག་ལ་ཁོག་རྒྱ་དགོས་ས་ལ་བོད་པ་ནང་ཁུལ་ལ་གུ་ཡངས་ཏིལ་འབྲུ་ཙམ་ཡང་བྱེད་ཐུབ་གི་མ་རེད། བྱེད་ཡག་གི་བློ་ཁོག་ཡོད་མ་རེད་དེ་ཚོ་ལ། དེ་མེད་པ་དེ་དེ་ཚོ་གི་བོད་པ་ནང་ཁུལ་ལ་ཚིག་དང་དོན་དག་ཆུང་ཆུང་གི་དོན་དག་ལ་ཡང་རྩོད་པ་བྱེད་བསྡད་ཀྱི་ཡོད་རེད། རྩོད་པ་བྱེད་མྱོང་བ་རེད། ལུང་ཚན་ནང་ཁུལ་ལ་ཡང་རྩོད་པ་བྱེད་མྱོང་བ་རེད་དེ་ཚོ་གི། ཤེས་དགོས་ན་ཤེས་ཡོད། སྤྱི་ཡོངས་ནས་མི་དེ་ཚོའི་གྲས་མི་གཅིག་གཉིས་ཙམ་མ་རེད། དེ་ཚོའི་གྲས་དེ་གི་གཅིག་བོད་པ་གི་བདག་དབང་དང་བོད་པའི་རིག་གནས་དང་རྩ་དོན་སྒང་ལ་མ་འགྲིག་པ་དང་གནོད་སྐྱེལ་ཡོང་མཁན་ཅིག་ལ་ཕར་རྩིས་རྒྱག་ཡ་ལ་འགྲོ་དུས་ང་ཚོའི་གྲས་དེ་གི་ང་ཚོ་ལ་གུ་དོག་པོ་བྱེད་རྒྱུ་ཡོད་མ་རེད་ལབ་གི་ཡོད་རེད་བ། ཁྱེད་ཚོའི་གྲས་དེ་གི། ཡིན་ན་ལ་ཁྱེད་ཚོའི་གྲས་དེ་གི་ང་ཚོ་བོད་པ་ནང་ལོགས་ལ་གུ་ཡངས་པོ་བྱེད་ཐུབ་གི་མེད་པ། ཁྱེད་ཚོའི་གྲས་དེ་གི་ལུང་ཚན་བྱེ་བྲག་པ་དང་། གཞས་པ་གཞས་མ་གྲགས་ཅན་དེ་ཚོ་ལུང་ཚན་ག་བ་ནས་ཡིན་མིན་ལ་ཡང་ཁྱེད་ཚོའི་དྲ་ཐོག་ནས་རྩོད་པ་རྒྱག་གི་ཡོད་པ། དེ་འདྲའི་སོ་སོ་གི་སྣ་འོག་ལ་ཐུག་ཡོང་དུས། སོ་སོའི་ལུང་ཚན་ལ་ཐུག་ཡོང་དུས་བོད་པ་ནང་ཁུལ་ལ་ཁོག་རྒྱ་ཏིལ་འབྲུ་ཙམ་ཡང་བྱེད་ཐུབ་ཀྱི་མེད་པ་ལ། བོད་སྤྱི་ལ་ཐུག་དུས་བོད་སྤྱི་ཆོས་ལ་ཐུག་དུས། ཁོང་ཚོ་གི་ཐོན་མི་སམ་བྷོ་ཊའི་འབྱུང་ཁུངས་དང་། བོད་ཡིག་གི་བདག་དབང་ཚུན་ཆད་ཀྱི་བློས་གཏོང་ཐུབ་ཀྱི་ཡོད་མདོག་མདོག་དང་། འདི་འདྲའི་གི་ཁོག་རྒྱ་ཐུབ་ཀྱི་ཡོད་མདོག་མདོག་བཟོ་ཡ་འདི་ཟོག་པོ་དང་ཁྲམ་པ་དང་ཀླད་མེད་ཀྱི་རང་མདོག་དམར་རྗེན་དུ་བསྟན་པ་རེད། དེ་ལས་ཐབས་སྐྱོ་ཅིག་བཤད་པ་ཡིན་ན། དེ་ཚོའི་མ་ཡིན་ཡིན་མདོག་བསྟན་ཡག་གི་ཆེད་དུ་གཡོ་ཚོང་དང་ཟོག་རྫུ་འཁྲབ་ཀྱི་ཡོད་རེད། འདི་ཚོ་ལ་ག་རེ་ལབ་ན་འགྲིག་གི་རེད་ལབ་ན། རིགས་ཁྲམ་དང་བླ་བཙོང་ཟེར་ལབ་ན་འགྲིག་གི་རེད། འདི་ཚོའི་གྲས་དེ་ལ། མི་རིགས་ཀྱི་བླ་བཙོང་གི་ཡོད་རེད། མི་རིགས་ཀྱི་རིག་གནས་ལ་ཁྲམ་པ་རྒྱག་གི་ཡོད་རེད། ངས་དེ་རིང་སྐད་རྒྱག་ཡ་འདི་ང་དོན་གྲུབ་ལྷ་དར་གྱི་ལྟོ་ཕུར་པ་དང་གྲོད་ཁོག་གི་དོན་དག་ལ་སྐད་རྒྱག་གི་མེད། ངས་དེ་རིང་སྐད་རྒྱག་ཡ་འདི་བོད་ཀྱི་ཡབ་མེས་ཚོ་གི་ཚེ་སྲོག་དང་རྔུལ་ཆུ་གི་མི་ལོ་སྟོང་ཕྲག་དང་བརྒྱ་ཕྲག་ལ་མར་དཀའ་ལས་བརྒྱབ་བཞག་རྒྱུ་གི་བོད་སྐད་ཡིག་གི་རིག་གནས་དེ་གི་འབྱུང་ཁུངས་དོན་དག་ལ་རྩིས་རྒྱག་གི་ཡོད། གོང་ལ་བཤད་རྒྱུ་གི་མི་དེ་ཚོའི་གྲས་དེ་གིས་དེ་རིང་སོ་སོ་གི་འདོད་ཕྱོགས་དང་ཁེ་ཕན་ཉི་ཚེ་བ་གི་ཆེད་དུ་བོད་སྐད་ཀྱི་འབྱུང་ཁུངས་དང་བདག་དབང་། གཞན་དག་གི་ཁ་ཕྱོགས་གཞན་དག་ཅིག་ལ་འགྱུར་འགྲོ་གི་ཡོད་པ་དེ། ལ་འགན་མ་འཁྱེར་བ། ག་ལེ་ག་ལེ་བོད་ཀྱི་རིག་གནས་དང་བོད་ཀྱི་ས་ཁུལ་བྱེ་བྲག་པ་ཡིན་པ་ཡིན་ན་ལས། མངའ་ཁོངས་གཞན་དང་རྒྱལ་ཁབ་གཞན་དག་གི་ཆ་ཤས་བཟོས་པ་ཡིན་ན་ལས་མི་དེ་ཚོའི་གྲས་དེ་གིས་ད་དུང་རྒྱབ་སྐྱོར་བྱེད་ཀྱི་རེད་ད། ད་ལྟ་སྐད་ཆ་འདི་འདྲ་བཤད་དེ་ཉིད་དེ་ཚོ་གི་རིགས་གཅིག་གིས་དགོངས་སྲིད་ཀྱི་རེད། ང་ཚོའི་གྲས་དེ་གིས་རྙོག་དྲ་མེད་ས་ཅིག་ལ་རྙོག་དྲ་བཟོས་བསྡད་རྒྱུ་འདྲ་བོ་ཅིག་མཐོང་སྲིད་ཀྱི་རེད། རྩ་དོན་ལ་འགན་མ་འཁྱེར་ནས་དེ་འདྲ་མཐོང་སྲིད་ཀྱི་རེད། རིག་གནས་ལ་འགན་མ་འཁྱེར་ནས་དེ་འདྲ་མཐོང་སྲིད་ཀྱི་རེད། ལོ་རྒྱུས་ལ་འགན་མ་འཁྱེར་ནས་དེ་འདྲ་མཐོང་སྲིད་ཀྱི་རེད། མདོར་བསྡུས་ན་མི་རིགས་ལ་འགན་མ་འཁྱེར་ན་ང་ཚོའི་སྐད་ཆ་བཤད་རྒྱུ་དེ་རྙོག་དྲ་ཅིག་ཡིན་སྲིད་ཀྱི་རེད། མི་རིགས་ལ་ཤ་ཚ་བ། མི་རིགས་ལ་འགན་འཁྱེར་བ། རིག་གནས་ལ་འགན་འཁྱེར་བ། ལོ་རྒྱུས་ལ་འགན་འཁྱེར་བ། མདོར་བསྡུས་ན་བོད་ཀྱི་བདག་དབང་ལ་འགན་འཁྱེར་མཁན་ཅིག་གི་བསམ་བློ་གཏོང་སྟངས་ངོས་ནས་བལྟས་པ་ཡིན་ན། ང་ཚོའི་དེ་རིང་སྐད་ཆ་བཤད་ཡ་འདི་དང་ང་ཚོའི་བསམ་བློ་གཏོང་སྟངས་འདི་བོད་ཀྱི་ཆེད་དུ་ཡིན་པ་དེ་ཤེས་ཐུབ་ཀྱི་རེད། དེ་ལོ་རྒྱུས་ཀྱིས་ར་སྤྲོད་བྱེད་ཀྱི་རེད། སོ་སོ་གི་འདོད་ཕྱོགས་དང་ཁེ་ཕན་ཉི་ཚེ་བ་གི་ཆེད་དུ། བོད་ཀྱི་རིག་གནས་དང་བོད་ཀྱི་ས་ཁུལ་བྱེ་བྲག་པ་ཡང་ག་ལེ་ག་ལེ་བོད་ལ་མི་དགོས་ལབ་ཡག་གི་ཉེན་ཁ་ཡོད་རེད། འདི་ཚོའི་གྲས་དེ་ལ་ང་ཚོས་སྐད་མ་བརྒྱབ་ན། ད་ལྟ་ཁོང་ཚོ་གི་རྒྱུ་མཚན་བྱེ་བྲག་པ་དང་ཁེ་ཕན་ཉི་ཚེ་བ་ཤེས་བྱས་ནས་སོ་སོའི་འདོད་ཕྱོགས་ཀྱི་ཆེད་དུ་བོད་ཡིག་དར་འཕེལ་བྱུང་བ་ཡིན་ན་བོད་སྐད་ཡིག་གི་བདག་དབང་དང་འབྱུང་ཁུངས་བོད་ལ་མེད་ན་ཡང་འགྲིག་གི་རེད་ལབ་གི་ཡོད་རེད་ཁོང་ཚོ་གིས། ཡང་ཕྱོགས་གཞན་དག་ནས་དེ་ཚོའི་གྲས་དེ་གིས་བོད་ལ་བདག་དབང་དགོས་ལབ་གི་ཡོད་རེད་ཡང་། དེའི་ནང་ལ་དེ་འདྲ་གི་རིགས་ཡོད་རེད་ད། བོད་སྐད་ཀྱི་བདག་དབང་དང་འབྱུང་ཁུངས་ལ་རྩོད་པ་རྒྱག་དགོས་མ་རེད། ཡིན་ན་བོད་ཀྱི་བདག་དབང་དེ་དགོས་ཀྱི་རེད་ལབ་དགོས་རེད་དེ་ཚོའི་གྲས་དེ། ད་དེ་ཁྱོད་རང་ལ་དཔེ་ཅིག་བཞག་པ་ཡིན་ན་ཁྱོད་ག་རེ་ལབ་དགོས་ཡོད་རེད་ཟེར་ན། ང་ལ་གཟུགས་པོ་མི་དགོས། ང་ལ་གཟུགས་པོ་དགོས་རེད་བ། སྙིང་དང་མཆིན་པ་ཆ་ཤས་རེ་རེ་ནས་མི་དགོས་ལབ་པ་དང་གཅིག་པ་རེད། ཁྱོད་རང་གི་ལབ་སྟངས་དེ་བདག་དབང་དགོས་རེད་བ། རིག་གནས་ཀྱི་བདག་དབང་མི་དགོས། སྐད་ཡིག་གི་བདག་དབང་མི་དགོས་ལབ་གི་ཡོད་རེད་བ། ད་ཆ་ཤས་རེ་རེ་ནས་མི་དགོས་ལབ་གི་ཡོད་རེད་བ། ཡིན་ན་ཆ་རྐྱེན་དེ་དགོས་ལབ་གི་ཡོད་རེད་བ། དེ་ལབ་དུས་ཁྱོད་ལ་གཟུགས་པོ་དེ་དགོས་ཀྱི་ཡོད་རེད། སྙན་དགོས་ཀྱི་ཡོད་མ་རེད། མཆིན་པ་དགོས་ཀྱི་ཡོད་མ་རེད། ཆ་ཤས་རེ་རེ་ནས་ཁྱོད་ལ་དགོས་ཀྱི་ཡོད་མ་རེད་ད། ད་དེའི་རྩོད་པ་དེ་ག་འདྲ་རེད་ལབ་ན། ཆ་མ་ཚང་བའི་བདག་དབང་རྩོད་སྟངས་ཅིག་རེད་དེ། དེ་ནང་འགལ་རེད་དེ། དེ་ཟོག་རྫུ་འཁྲབ་ཡ་མང་དྲགས་ན། ཨ་ནི། ཟོག་པོ་གླང་ལ་འབུད་ལབ་ཡ་དེ་རེད་ད་དེ། ད་དུང་དེ་ཚོའི་གྲས་དེ་གའི་སྐད་ཆ་ནང་འགལ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། གྲོས་ཚོགས་འཐུས་མི་ཁོང་གིས་འབོད་སྒྲའི་རྩ་ཁྲིམས། འབོད་སྒྲ་དེ། རྒྱ་གར་གྱི་རྩ་ཁྲིམས་ནང་འཁོད་ཡ་ཆེད་དུ་ལས་འགུལ་སྤེལ་བ་དེ། ང་ཚོའི་སྐད་ཡིག་སྲུང་སྐྱོབ་ཀྱི་དོན་དག་ཡིན་པས། ང་ཚོ་དགའ་དགོས་པ་དང་། ང་ཚོ་གི་རྒྱབ་སྐྱོར་དགོས་ཡ་ཅིག་རེད་བཤད་ཀྱི་ཡོད་རེད། ཡང་དེ་ཚོའི་གྲས་དེ་གི་ཕྱོགས་གཞན་དག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རིག་གནས་ལབ་དུས་ཐུན་མོང་གི་ལོངས་སྤྱོད་ཅིག་ཡིན་པའི་རྒྱུ་མཚན་གྱིས། རིག་གནས་ལ་ཐུན་མོང་མ་ཡིན་པའི་བདག་དབང་དང་། བདག་ཐོབ་ཀྱི་དགོས་ཡ་ཡོད་མ་རེད། དེ་དགོས་ཟེར་མཁན་དེ་ཚོ་གུ་དོག་དྲགས་རེད་བཤད་ཀྱི་ཡོད་རེད། དེ་འདྲའི་རིག་གནས་ལ་ཐུན་མོང་གི་བེད་སྤྱོད་ཙམ་མ་གཏོགས་ཐུན་མོང་གི་ངོ་བོ་དང་བདག་དབང་མེད་པ་ཡིན་ན། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་ཟེར་ཡ་གི་བོད་ཡིག་དང་བོད་ཀྱི་སྐད་ཡིག་དེ་ཡིན་གཅིག་མིན་གཉིས་ང་ཚོ་གི་ག་རེ་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ཁྱེད་ཚོས་བཤད་པ་ནང་བཞིན་རིག་གནས་ལ་བདག་དབང་གཅིག་དང་། རིག་གནས་ལ་ཐུན་མོང་མ་ཡིན་པའི་ངོ་བོ་གཅིག་མེད་པ་གཅིག་རིག་གནས་ལ་ཡ་དེ་བེད་སྤྱོད་ཀྱི་ངོ་བོ་ཙམ་གཅིག་ཡིན་ན། ཨ་ནི་ང་ཚོས་ཡིན་གཅིག་མིན་གཉིས་ག་རེ་བྱས་ནས་བོད་ཡིག་བེད་སྤྱོད་གཏང་དགོས་ཀྱི་རེད། བོད་སྐད་ག་རེ་བྱས་ནས་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་བོད་སྐད་དེ་ག་རེ་བྱས་ནས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཁྱེད་ཚོའི་འདོད་པ་ནང་བཞིན་ཁྱེད་ཚོའི་བཤད་སྟངས་ནང་བཞིན་བྱས་པ་ཡིན་ན། བོད་སྐད་ཡིག་དེ་ང་ཚོས་སྲུང་སྐྱོབ་བྱས་པ་ཡིན་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། ཁྱེད་ཚོའི་འདོད་པ་ནང་བཞིན་བྱས་པ་ཡིན་ན། འཛམ་གླིང་ཐུན་མོང་གི་སྐད་ཡིག་དབྱིན་ཇི་གཅིག་པུ་བེད་སྤྱོད་གཏོང་ནས་ན་འགྲིག་གི་རེད་བ། བོད་སྐད་ཡིག་དགོས་ཡ་མི་འདུག་བ། ག་རེ་བྱས་ན་སྐད་ཡིག་ལ་ཡ་དེ་བེད་སྤྱོད་ཀྱི་རིན་ཐང་ཙམ་རེད་འདུག་བ། ཁྱེད་ཚོའི་ལབ་སྟངས་བལྟས་པ་ཡིན་ན། ཁྱེད་ཚོའི་ལབ་སྟངས་ནང་བཞིན་བྱས་པ་ཡིན་ན། འབོད་སྒྲའི་སྲུང་སྐྱོབ་དགོས་ཡ་དང་བོད་སྐད་ཡིག་སྲུང་སྐྱོབ་བྱས་པ་ཡིན་ན་ལ་ང་ཚོ་དགའ་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་རེད། དེ་འདྲ་གི་སྐད་ཆ་ནང་འགལ་གྱི་བཤད་བྱས་ནས་ཕྱོགས་གཅིག་ནས་བོད་སྐད་ཡིག་ལ་སོགས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་གཅིག་མི་རིགས་ཀྱི་བླ་སྲོག་ཡིན་པ། ཐུན་མོང་མ་ཡིན་པའི་རྣམ་གཞག་ཅིག་བཤད། ཡང་ཕྱོགས་གཞན་དག་ཅིག་ནས་རིག་གནས་ལབ་དུས་ཐུན་མོང་གི་ལོངས་སྤྱོད་དང་ངོ་བོ་ཅིག་མ་གཏོགས་ཐུན་མོང་མ་ཡིན་པའི་བདག་དབང་དང་རྣམ་གཞག་ཅིག་ཡོད་མ་རེད་ཟེར་ཡ་གི་སྐད་ཆ་འདི་ཚོ་ཡོངས་རྫོགས་ནང་འགལ་རེད་རྡོག་རྡོག་སྐད་ཆ་དེའི་གྲས་དེ་རང་ཉིད་གུ་ཡངས་པོ་ཡིན་མདོག་མདོག་དང་། རང་ཉིད་མ་འདྲ་བ་ཅིག་ཡིན་སྣང་འདྲ་བོ་ཅིག་ཤར་བྱས་ནས། སྣང་བ་དག་བྱས་ནས་སོ་སོའི་སྐད་ཆ་དྲན་ཚད་བཤད་བསྡད་པའི་རྒྱུ་མཚན་གྱིས། ག་དུས་ཡིན་ན་ལས་སྔ་ཕྱི་མི་གཅིག་པའི་ནང་འགལ་ཚབས་ཆེན་ཤ་སྟག་བཤད་བྱས་ནས། དེ་བཤད་ཀྱི་ཡོད་པ་དེ་སོ་སོས་ཧ་གོ་གི་ཡོད་མ་རེད། འདིའི་རིགས་དེ་ལ་རང་སྣང་རིང་ལུགས་པ་དང་། གཏན་མེད་རིང་ལུགས་པ་ཟེར་ལབ་ན་འགྲིག་གི་རེད། རང་སྣང་ལ་ལ་དྭགས། གཏད་སོ་ཟེར་གྱི་ཡོད་མ་རེད། རིང་ལུགས་ཀྱི་ངོས་ནས་གཏད་སོ་ཡོད་མ་རེད། ལོ་རྒྱུས་ཀྱི་ངོས་ནས་གཏད་སོ་ཡོད་མ་རེད། ཚང་མ་ནང་འགལ་ཤ་སྟག་རེད། སྐད་ཆ་དེའི་རིགས་དེ་རྒྱབ་ལྗོངས་ཀྱི་གཞུང་ལུགས་དང་རྣམ་གཞག་གང་ཡང་མེད་པའི་གི་ཉོག་གཏམ་རེད། ནང་འགལ་རེད་སྐད་ཆ་དེ་ཚོ། དེ་འདྲའི་གི་ནང་འགལ་བཤད་བསྡད་མཁན་དེ་ཚོ་ལ་རིག་གནས་ཀྱི་པར་དབང་དང་བདག་དབང་གི་སྐོར་ལ་ཁ་ཕྱོགས་ཡུལ་ཕྱོགས་ཀྱི་ཤེས་བྱ་ཙམ་ཡང་མི་འདུག་དེ་མེད་བྱས་ནས་ད་དུང་ཡང་པར་དབང་དང་བདག་དབང་འཕྲོག་བྱས་ནས། ང་ཚོའི་རིག་གནས་ཀྱི་བདག་དབང་གླེང་དུས་ཁོང་ཚོའི་སྐད་ཡིག་གི་པར་དབང་གླེང་གི་ཡོད་རེད་ད། ཐ་ན་ཁོང་ཚོ་གི་རིག་གནས་དེ་ཐུན་མོང་དུ་བེད་སྤྱོད་ཆོག་དང་མ་ཆོག་གི་སྐད་ཆ་བཤད་བྱས་ནས། བདག་དབང་གི་ནང་ལོགས་ལ་བཙན་པོ་ཅིག་འཁྱེར་བྱས་ནས་རྩོད་གཞི་མེད་ས་ལ་རྩོད་པ་སློང་གི་ཡོད་རེད། ང་ཚོ་གི་སྐད་ཡིག་དང་རིག་གནས་ཀྱི་བེད་སྤྱོད་ཀྱི་ངོ་བོ་ལ་རྒྱལ་མཚམས་ཡོད་རེད། ས་མཚམས་ཡོད་རེད་བཤད་ཀྱི་ཡོད་མ་རེད། ང་ཚོའི་བདག་དབང་དང་ཐུན་མོང་མ་ཡིན་པའི་ངོ་བོ་དེ་ལ་རྒྱལ་མཚམས་ཡོད་རེད་བཤད་ཀྱི་ཡོད་རེད། ང་ཚོའི་བོད་སྐད་ཡིག་དེ་ས་ཁོངས་གཞན་དག་གིས་བེད་སྤྱོད་གཏོང་མི་ཆོག་པ་བཤད་ཀྱི་ཡོད་མ་རེད། སྤྱི་ཚོགས་གཞན་དག་གིས་བེད་སྤྱོད་གཏོང་མི་ཆོག་པ་བཤད་ཀྱི་ཡོད་མ་རེད། ག་བ་ལ་བཤད་འདུག་ང་ཚོས། བོད་ཡིག་བེད་སྤྱོད་མི་ཆོག་པ་ དགྲ་བོ་རྒྱ་ཡིན་མ་གཏོགས་བཤེས་གཉེན་བྱུང་ཡོད་མ་རེད། ང་ཚོ་བོད་སྐད་ཀྱི་བདག་དབང་སྐོར་ལ་གླེང་མཁན་ཚོ་གིས་བོད་ཡིག་གཞན་དག་གི་བེད་སྤྱོད་མི་ཆོག་པ་ཟུར་ཙམ་ཡང་གླེང་མེད། ཡིན་ན་ལས་དེ་ལ་དགག་པ་རྒྱག་མཁན་ཚོ་གིས་སོ་སོ་རང་སྣང་འདྲ་བོ་ཅིག་དག་བྱས་ནས། བོད་ཡིག་གཞན་པའི་བེད་སྤྱོད་བྱས་ན་ཡག་པོ་རེད། རིག་གནས་ལ་རྒྱལ་མཚམས་ཡོད་མ་རེད་ལབ་ཀྱིན་རྩོད་གཞི་མེད་ས་ལ་རྩོད་པ་སློང་གི་ཡོད་རེད། ཡིན་གཅིག་མིན་གཉིས་ཁྱེད་རང་ཚོ་གིས་བེད་སྤྱོད་ཆོག་དང་མ་ཆོག་གི་སྐོར་དང་། པར་དབང་དང་བདག་དབང་གི་སྐོར་ནས་སྐད་ཆ་བཤད་ཡ་ཡིན་ན། པར་དབང་ལབ་ཡ་དེ་ཡང་བེད་སྤྱོད་ཆོག་དང་མ་ཆོག་གི་གནད་དོན་ཙམ་མ་རེད། དཔེ་ཆ་བཞག་པ་ཡིན་ན། ངའི་དེབ་དེ་ཁྱེད་རང་གིས་ཀློག་ཆོག་གི་རེད། དེ་བེད་སྤྱོད་ཆོག་ཡ་གི་གནད་དོན་ཅིག་རེད། ཡིན་ན་ལས་ངའི་དེབ་དེ་ཡང་བསྐྱར་པར་སྐྲུན་བཟོ་ཡ་ཡིན་ན། དེ་ང་རྩ་ནས་ཆོག་མཆན་ཞུ་དགོས་ཀྱི་རེད། དེ་པར་དབང་རེད། བསྐྱར་དུ་པར་ཡག་གི་ཆོག་མཆན་རག་པ་ཡིན་ན་ལས། དེ་བསྐྱར་པར་བཟོ་བའི་གི་སྐབས་ལ་དེབ་ཀྱི་མིང་དང་རྩོམ་པ་པོ་ང་ཡིན་པ་དེ་ནག་སོབ་གཏོང་ཡ་དང་འགྱུར་བ་གཏོང་ཆོག་གི་མ་རེད། དེབ་ཀྱི་མིང་དང་རྩོམ་པ་པོ་གི་མིང་གང་གི་ཐོག་ལ་འཇོག་དགོས་དང་མི་དགོས་དེ་ང་གཅིག་པུ་གི་དབང་ཆ་རེད་དེ། དེ་ལ་ང་དང་ངའི་དེབ་ཀྱི་བདག་དབང་ཟེར་རེད་དེ། ཧ་གོ་སོང་། པར་དབང་དང་བདག་དབང་གི་སྐད་ཆ་ཞིབ་ཕྲ་བཤད་ཡ་ཡིན་ན། དེ་ནི་དེབ་དེ་བཟོ་མཁན་ཡང་མིན་ན་དེབ་དེ་འབྲི་མཁན་ང་ཡིན་པའི་གི་དེབ་དང་ང་བར་གྱི་ཐུན་མོང་མ་ཡིན་པའི་གོ་ས་ཅིག་གནས་བབ་ཅིག་འབྱུང་ཁུངས་ཅིག་བསྟན་གྱི་ཡོད་རེད། དེ་ནང་བཞིན་བོད་སྐད་ཡིག་དེ་བེད་སྤྱོད་སུས་བཏང་བ་ཡིན་ན་གཏོང་ཆོག་གི་རེད། ཡིན་ན་ལས་དེའི་ངོ་བོ་དང་འབྱུང་ཁུངས་མཚོན་ཡག་གི་མིང་བརྡ་དང་། བོད་ཡིག་ལབ་གི་ཡོད་ན་འདྲ། Tibet language ལབ་གི་ཡོད་ན་འདྲ། Tibet language ལབ་གི་ཡོད་ན་འདྲ། ག་རེ་ལབ་གི་ཡོད་ན་ལས། དེ་ཚོ་བེད་སྤྱོད་མ་གཏོང་བ་བྱེད་ཀྱི་ནི། བྷོ་ཊི་ཟེར་ཡག་གི་མིང་ཅིག་བོད་པའི་ངོས་འཛིན་མེད་ཡག་གི་མིང་ཅིག་བེད་སྤྱོད་གཏོང་ཡོང་བ་དེ་འགྲིག་གི་མི་འདུག་ཟེར་ལབ་གི་ཡོད་ང་ཚོ་གི། དེ་ག་ནང་བཞིན་བོད་ཡིག་དང་བྷོ་ཊི་ཟེར་ཡག་དེ་བདག་པོ་བོད་ཡིན་པ་དང་དེ་བོད་ནས་བྱུང་བ་དེ་གསལ་པོ་འཁོད་དགོས་འདུག་བཤད་ཀྱི་ཡོད་རེད། དེ་ལབ་པའི་སྐབས་ལ་དེ་བོད་ཡིག་བེད་སྤྱོད་གཏོང་ཆོག་དང་མ་ཆོག་གི་སྐད་ཆ་བཤད་ཀྱི་ཡོད་མ་རེད། བེད་སྤྱོད་གཏོང་ན་འགྲིག་གི་མ་རེད་ཟེར་ཡག་གི་གནད་དོན་ཅིག་ལབ་ཀྱི་ཡོད་མ་རེད། དེ་བས་དེ་ཚོ་ལ་བོད་ཡིག་གི་པར་དབང་ཡིན་ལབ་གི་མ་རེད། དེ་ལ་བོད་ཡིག་གི་བདག་དབང་ཟེར་གྱི་ཡོད་རེད། ད་ཧ་གོ་ཡག་གི་རེ་བ་ཡོད་དེ། ད་དུང་ཡང་ཁས་ལེན་གྱི་མེད་ན། དེ་ཧ་མ་གོ་ཡག་གི་དཀའ་ངལ་མ་རེད། དེ་ཧམ་གཏམ་བཤད་ཡག་ལ་དགའ་དྲགས་བྱས་ནས་ཧམ་བཤད་བྱེད་ཡག་ལ་ཨུ་ཚུགས་ཆེ་དྲགས་པའི་དཀའ་ངལ་རེད་དེ། རིག་གནས་དང་རིག་གཞུང་ལ་ཐུན་མོང་གི་ལོངས་སྤྱོད་བྱེད་ཡག་གི་དབང་ཆ་ཡོད་པ་དེ་ང་ཚོ་གིས་ཤེས་ཀྱི་ཡོད། དེ་ལ་ང་ཚོས་ཡང་བརྩི་བཀུར་བྱེད་ཀྱི་ཡོད། བོད་སྐད་ཡིག་གི་བདག་དབང་རྩོད་མཁན་སུས་ཀྱང་། བོད་སྐད་ཡིག་དེ་སྤྱི་ཚོགས་དང་། སྡེ་ཁག་གཞན་དག་གིས་བེད་སྤྱོད་གཏོང་ན་འགྲིག་གི་མ་རེད་ལབ་བྱས་ནས་རྩོད་པ་རྒྱག་གི་ཡོད་མ་རེད། ཡིན་ན་ལས་བོད་ཀྱི་སྐད་ཡིག་དེ་བོད་ཀྱི་མེས་པོ་བཀའ་དྲིན་ཅན་ཚོ་གི་རིགས་ཞེན་དང་རྣམ་དཔྱོད་ལ་བརྟེན་བྱས་ནས། དཀའ་སྤྱད་འབད་བརྩོན་གྱིས་བསྐྲུན་བཞག་རྒྱུ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཐོན་དངོས་ལབ་ཀྱི་ཡོད་ན་འདྲ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་རྩ་ཆེན་ཅིག་ཡིན་པའི་རྒྱུ་མཚན་གྱིས་མ་མཐའ་ཡང་སྐད་ཡིག་དེ་ག་ནས་ཡིན་པ་དང་། སྐད་ཡིག་དེ་མི་རིགས་དང་རྒྱལ་ཁབ་གང་གི་ཡིན་པ་དེ་འཁོད་དགོས་ཀྱི་འདུག་ཟེར་ནས་ང་ཚོས་རྩོད་པ་རྒྱག་གི་ཡོད་རེད། རྩོད་པ་དེ་ལ་བོད་ཀྱི་སྐད་ཡིག་གི་བདག་དབང་གི་རྩོད་པ་ཟེར། དེ་ལ་རིག་གནས་ཀྱི་བདག་དབང་གླེང་བ་ལབ་ཀྱི་རེད། རིག་གནས་ཀྱི་བདག་དབང་མ་ཤེས་ན་རིག་གནས་དེ་གི་འབྱུང་ཁུངས་དང་རིག་གནས་གསར་གཏོད་ཀྱི་བྱེད་པོ་མི་རིགས་དང་རྒྱལ་ཁབ་གང་ཡིན་མིན་དེ་རིག་གནས་དེ་གི་བདག་དབང་སུ་ལ་ཡོད་མེད་ཀྱི་གནད་དོན་དེ་ལ་ཟེར་གྱི་ཡོད་རེད། དེ་ཧ་གོ་བ་ཡིན་ན་རིག་གནས་ལ་བདག་དབང་ཅིག་རིག་གནས་ལ་བདག་དབང་ལབ་ཡ་ཅིག་ཡོད་མ་རེད་ཟེར་ཡ་གི་ཧམ་བཤད་དེ་ཡོང་གི་མ་རེད། དེའི་གནད་དོན་དེ་ཧ་གོ་བ་ཡིན་ན། དེ་ཧ་གོ་གི་མེད་པ་སོང་ཙང་ཨ་ནི་རིག་གནས་ལ་བདག་དབང་ཡོད་མ་རེད། རིག་གནས་ལ་རྒྱལ་མཚམས་ཡོད་མ་རེད་ཟེར་ནས་ཉ་དང་ཉུང་མ་སྤྲད་ཡོང་གི་ཡོད་རེད། རིག་གནས་དང་རིག་གཞུང་ལ་ཐུན་མིན་གྱི་ཐུན་མོང་མ་ཡིན་པ་གི་བདག་ཐོབ་དང་ཚབ་མཚོན་ཡོད་པའི་གི་རྒྱུ་མཚན་གྱིས། རིག་གནས་དང་རིག་གཞུང་ལ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་བླ་སྲོག་གི་ཁྱད་ཆོས་དང་ནུས་པ་ཡོད་རེད། དེ་ཐུན་མོང་མ་ཡིན་པའི་རིག་གནས་ཀྱི་གོ་དོན་དང་ཁྱད་ཆོས་རེད། དེའི་རྒྱུ་མཚན་གྱིས་རིག་གནས་དེ་ལ་ཐུན་མོང་མ་ཡིན་པའི་བདག་དབང་དང་འབྱུང་ཁུངས་ཀྱི་ཡོད་རེད། དེ་གླེང་བ་དང་དེ་སྲུང་སྐྱོབ་བྱས་པ་དེ་འགན་འཁྲི་དང་བདེན་དོན་གྱི་སྲུང་སྐྱོབ་བརྩོན་ལེན་བྱས་པ་གི་གནད་དོན་རེད་མ་གཏོགས་དེ་གུ་དོག་དང་མི་དོག་གི་གནད་དོན་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ནས་གུ་དོག་དང་མི་དོག་དེ་གཙོ་བོ་རང་སྒེར་གྱི་ཁེ་ཕན་ཐོག་ནས་མི་གཞན་དག་ལ་ཁེ་ཕན་དེ་སྤྲད་ཐུབ་ཀྱི་འདུག་དང་མི་འདུག་ལྟ་ཡག་སོ་སོའི་རང་སྟེང་ནས་གཞན་དག་ལ་བཟོད་སྒོམ་གུ་ཡངས་ཐུབ་ཀྱི་འདུག་དང་མི་འདུག་ལྟ་ཡག་གི་གནད་དོན་ཞིག་རེད་མ་གཏོགས། བོད་མི་རིགས་དང་བོད་སྤྱི་གི་ཐོབ་ཐང་དང་ཁེ་ཕན་དེ་གཞན་དག་ངོ་སྲུང་ཡག་གི་ཆེད་དུ་བློས་གཏོང་བྱེད་ཡག་གཡོ་ཚོང་བྱེད་ཡག་དེ་ལ་གུ་ཡངས་ལབ་གི་མ་རེད། དེ་བོད་སྤྱི་ལ་འགན་མ་འཁྱེར་བ་ཟེར་གི་རེད་དེ། ད་དུང་དེའི་རྒྱབ་ལ་སོ་སོ་གི་ལྟོ་གོས་དང་སོ་སོའི་ལས་ཀ་དང་སྒེར་གྱི་སྤྱི་ཚོགས་ལ་འབྲེལ་བ་བཟོ་ཡག་དང་མིང་གྲགས་རྩོད་ལེན་བྱེད་ཡག་གི་ཆེད་དུ་བོད་སྤྱི་བློས་གཏོང་བའི་གི་ཉེས་པ་གི་ཆ་ཤས་ཡོད་སྲིད་གི་རེད། ཡོད་མི་སྲིད་པ་མ་རེད། དེ་ཡོད་ན་དེ་ཁེ་ཕན་ཉི་ཚེ་བ་ཆེད་དུ་སྐབས་འཚོལ་གཡོ་ཚོང་བྱེད་པ་ཟེར་ལབ་གི་ཡོད་རེད་མ་གཏོགས། དེ་ལ་གུ་ཡངས་ཀྱི་ཐ་སྙད་རྩ་བ་ཉིད་ནས་ཐུབ་གི་མ་རེད། བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལོགས་ལ་ཉེས་པ་ཆེ་ཤོས་དེ་རང་གི་མིང་གྲགས་ཀྱི་ཆེད་དུ་གུ་ཡངས་རིང་ལུགས་པ་རྫུན་མ་འཁྲབ་བྱས་ནས། བྱང་ཆུབ་སེམས་དཔའ་རྫུན་མ་འཁྲབ་བྱས་ནས། རང་ཉིད་གུ་ཡངས་རིང་ལུགས་པ་ཡིན་མདོག་མདོག་བྱང་ཆུབ་ཀྱི་སེམས་དཔའ་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་གི་ཟོག་རྫུ་འཁྲབ་བྱས་ནས་བོད་སྤྱི་པའི་གི་སྐྱིད་ཆུ་གཡོ་ཚོང་བྱས་པའི་གི་ནག་ཉེས་དེ་དེབ་ཅིག་ལ་མཚོན་པ་ཡིན་ན། ལེའུ་མང་པོ་གི་བདག་ཉིད་ཅིག་ཆགས་ཚར་ཡོད་རེད་ད། ད་དུང་ཡང་འདི་འདྲ་གི་ཟོག་པོ་འཁྲབ་འཁྲབ་བསྡད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་བོད་ཀྱི་རིག་གནས་ཀྱི་བདག་དབང་གི་ཟུར་རེ་རེ་ནས་བརླག་འགྲོ་བའི་གི་སྐབས་ལ་ཡིན་པ་ཡིན་ན། ཤེས་ཡོན་པ་ཡིན་ཟེར་མཁན་ཚོ་གིས་བོད་ཡིག་ལ་འབོལ་བྲིས་ཟེར་ཡ་དེ་ཐ་སྙད་ཙམ་རེད། དེ་ལ་རྩོད་པ་བྱེད་ཡ་དེ་གུ་དོག་པོ་རེད། དེ་འདྲ་གུ་དོག་པོ་བཟོ་རྒྱུ་ཡོད་མ་རེད་ལབ་ཀྱི་ནས། རང་ཉིད་གུ་ཡངས་པོ་ཡིན་མདོག་མདོག་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་གི་ཟོག་རྫུ་འཁྲབ་སྟངས་འདི་ཚོ། བོད་མི་མང་གཉིད་སད་དགོས་ཡ་གི་ཉེན་བརྡ་དང་ཉེན་ཁ་ཅིག་དང་ཆག་སྒོ་ཅིག་རེད། མི་རིགས་གཅིག་གི་རིག་གནས་ཀྱི་འབྱུང་ཁུངས་མི་གསལ་བ་བཟོ་ཡ་དང་། དེ་ལ་འཁྱོག་བསྒྱུར་བཟོ་བ་ལས་ཚབས་ཆེ་བ་མི་རིགས་དེ་ལ་དམའ་འབེབས་བཟོ་ཡ་དང་གཏོར་བརླག་བཟོ་ཡ་ག་གེ་ཅིག་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། ཧི་ཊི་ལར་གྱིས་ཇིའུ་མི་རིགས་རྩ་མེད་བཟོ་ཡག་གི་འབད་བརྩོན་བྱེད་པའི་སྐབས་ལ། ཇིའུ་མི་རིགས་ལ་དམའ་འབེབས་བཟོ་དུས། ཇིའུ་མི་རིགས་ཀྱི་རིག་གནས་དང་རིག་པ་ཡོད་ཚད་གཞན་དག་ནས་བྱུང་རྒྱུ་རེད་མ་གཏོགས། ཁོང་ཚོ་ལ་རིག་གནས་ག་གེ་ཅིག་ཡོད་མ་རེད་ཟེར་བཤད་མྱོང་བ་རེད། རྒྱ་མིས་ཡང་བོད་ཀྱི་རིག་གནས་དེ་ཚོ་རྒྱ་ནག་ནས་ཡར་ཐོན་རེད། དར་ཡོང་བ་རེད་མ་གཏོགས། བོད་ལ་རིག་གནས་ག་གེ་ཅིག་ཡོད་མ་རེད། བོད་མི་རིགས་དེ་ཀླ་ཀློ་རེད། རྗེས་ལུས་རེད་ཟེར་བཤད་མྱོང་བ་རེད། དེ་འདྲའི་བཤད་བྱས་ནས་བོད་མིའི་ངོ་བོ་བསྒྱུར་ཐབས་དང་བོད་མིའི་སྤོབས་སེམས་བརླག་ཡག་གི་ཐབས་ཤེས་བྱས་ཡོད་རེད། བྱེད་ཀྱི་ཡོད་རེད། མི་རིགས་ཀྱི་རིག་གནས་དང་རིག་གནས་ཀྱི་འབྱུང་ཁུངས་ལ་འགྲེལ་ལོག་རྒྱག་ཡག་གི་འགོ་བཙུགས་ཡོང་དུས། མི་རིགས་དེ་གི་མགོ་བོ་གི་ཀླད་པ་དེ་གཏོར་ཡག་འགོ་བཙུགས་ཀྱི་ཡོད་རེད། དེ་ཧ་གོ་གི་རེད། ང་ཚོའི་སྤྱི་ཚོགས་དྲ་ལམ་ལ་དོ་སྣང་བྱས་ནས་རྩོམ་དང་སྐད་ཆ་བཤད་མཁན་ཚོ་ལ་མང་ཉུང་ལ་མ་ལྟོས་པར་རྗེས་འབྲང་བ་གང་ལ་གང་འཚམ་རེ་ཡོད་རེད། དེའི་ནང་ལོགས་ནས་ཉུང་ཤས་ཅིག་ང་ཚོའི་དྲ་ལམ་གྱི་སྐྱོན་བཙལ་མཁན་ཡིན་སྲིད་ཀྱི་རེད་དེ། མང་པོ་ཅིག་ང་ཚོའི་དྲ་ལམ་ནས་ཅིག་བློ་སྐྱེད་ཅིག་རག་ཡག་དང་། མ་མཐའ་ཡང་གནས་ཚུལ་དང་ལོ་རྒྱུས་ངོ་མ་ཅིག་ཤེས་ཡག་གི་འདོད་པ་ཆེད་དུ་དུས་ཚོད་གཏོང་བྱས་ནས་ང་ཚོའི་དྲ་ལམ་ལ་ལྟ་ཡག་དང་ཉན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བརྙན་བཟོ་མཁན་ཚོ་གི། སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་མཁན་ཚོ་གི། སྤྱི་ཚོགས་དང་ང་ཚོའི་རྗེས་འབྲང་པ་ཚོ་ལ་བློ་སྒོ་འབྱེད་ཐུབ་ཀྱི་མེད་པ་ཡིན་ན། མ་མཐའ་ཡང་ག་ཚོད་ཐུབ་ཐུབ་ཀྱི་གནས་ཚུལ་ངོ་མ་རེ་སྤེལ་དགོས་ཡ་དེ་མ་མཐའི་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རང་སྣང་གང་དྲན་དང་ཡ་མཚན་མཚན་གྱི་བཤད་ཡམས་ཙམ་སྤེལ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་སྤྱི་ཚོགས་འདི་མགོ་སྐོར་གཏོང་བསྡད་པ་ཡིན་ན་འགྲིག་གི་མ་རེད། ང་ཚོ་གིས་ག་ཚོད་ཐུབ་ཐུབ་ཀྱི་ལོ་རྒྱུས་ལ་འགན་འཁྱེར་དགོས་ཡ། བོད་ལ་སྤྱི་སེམས་འཆང་དགོས་ཡ། དྲང་ཕྱོགས་ལ་ལངས་བྱས་ནས་སྤྱི་ཚོགས་དང་མི་རིགས་ལ་ལོ་རྒྱུས་ཀྱི་བདེན་པ་དང་འགན་འཁྲི་ངོ་མ་དེ་ངོ་སྤྲོད་བྱེད་ཐུབ་ཡ། དྲན་གསོ་གཏོང་ཐུབ་ཡ། ཅིག་བྱེད་ཐུབ་པ་ཡིན་ན་དེ་ཡག་པོ་རེད། མ་མཐའི་གི་འགན་འཁྲི་བསམ་བློ་གི་དེ་འགན་འཁྲིའི་བསམ་བློ་དེ་ཙམ་ཅིག་མེད་པ་ལ། ཆེད་མངགས་རྦད་དེ་ངན་ཕྱོགས་དང་ལྡོག་ཕྱོགས་ལ་ལངས་བྱས་ནས། རང་སྣང་གང་དྲན་གྱི་རབ་གཟིག་གི་བཟི་གཏམ་འདྲ་བོ་ཅིག་བཤད་བྱས་ནས་ཁུངས་ལུང་མེད་པའི་གི་འུར་རྒྱབ་བྱས་ནས་བསྡད་པ་ཡིན་ན། དེའི་རིགས་དེ་ལ་རིགས་ཁྲམ་དང་ངན་རོགས་གཏད་སོ་མེད་པའི་འཁྱོར་གཏམ་སྨྲ་བ་ཅིག་ལབ་ན་འགྲིག་གི་རེད། དེ་འདྲ་ཆགས་ཀྱི་འདུག་དང་མི་འདུག་དེ། འདི་དང་འབྲེལ་བའི་གི་རྩོམ་ཡིན་ན་འདྲ། སྒྲ་ཡིན་ན་འདྲ། བརྙན་ཡིན་ན་འདྲ། དེ་གསན་མཁན་གཟིགས་མཁན་ཚོ་གིས་དཔྱད་པ་གཏོང་བ་ཡིན་ན་ཧ་གོ་ཡ་ཅིག་རེད། དཔྱད་པ་གཏང་དགོས་ཀྱི་རེད་ངེས་པར་དུ། ང་རང་འདྲ་བོ་ཅིག་ཡིན་ན་ལས། བརྙན་བཟོ་ཡ་འདི་ཚོ་སོ་སོ་ལ་དཀའ་ལས་ཞེ་དྲག་འདུག་ལས་སླ་བོ་མི་འདུག་དུས་ཚོད་གཏོང་དགོས་ཀྱི་འདུག་བསམ་བློ་གཏོང་དགོས་ཀྱི་འདུག་གཟུགས་པོ་གི་ཐོག་ལ་ཞེ་པོ་བརྡབ་གསིག་འགྲོ་གི་འདུག་གཟུགས་པོ་བདེ་བོ་མེད་མཁན་ཅིག་ལ་མཚོན་པ་ཡིན་ན། དེ་འདྲ་ཡིན་དུས་ཙམ་པ་ལ་གཉེན་བཟོ་ཡ་འདི་ལ་ཕན་ཐོགས་ཡོད་མེད་ཀྱི་ཐོག་ལ་བསམ་བློ་གཏོང་གི་ཡོད། ཉི་མ་ཁ་ཤས་ཀྱི་སྔོན་ལ་ང་རང་གི་བུ་མོ་ལ་ལབ་རྒྱུ་བྱུང་། ངའི་གཉེན་བཟོ་ཡ་འདི་གིས་གཞན་དག་ལ་ཕན་ཐོགས་ཡོད་མེད་ཧ་གོ་གི་མི་འདུག་ང་རང་གི་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དེ་འདྲ་བྱེད་དུས་གཅིག་བྱས་ན་ངའི་གཉེན་འདི་ད་མཚམས་འཇོག་བྱས་ན་བསམ་གི་འདུག་ངས་དེ་འདྲ་ལབ་པའི་སྐབས་ལ། ངའི་བུ་མོས་ག་རེ་ལབ་སོང་ལབ་ན། ཕན་ཐོགས་མེད་ན་ལྟ་གི་མ་རེད། ཕན་ཐོགས་ཡོད་བྱས་ནས་ལྟ་བསྡད་ཀྱི་ཡོད་རེད། མོ་རང་གིས་དེ་ལབ་སོང་། དེ་ལབ་པའི་སྐབས་ལ་གཅིག་བྱས་ན་ང་རང་གི་བསམ་བློ་གཏོང་སྟངས་ཐོག་ལ་ཡང་བསྐྱར་ཞུ་དག་གཏོང་དགོས་ཡ་ཡོད་སྲིད་པ་རེད་བསམ་ཡ་གི་བསམ་བློ་འཁོར་སོང་། ཏན་ཏན། རྩོམ་ཡིན་ན་འདྲ་བརྙན་ཡིན་ན་འདྲ་བཟོ་མཁན་ཚོ་གིས་བོད་ཉག་ཕྲ་བའི་གི་དུས་ཚོད་འདིའི་སྐབས་ལ། སོ་སོ་སྒེར་གྱི་རྩ་ཆེ་ཡག་གི་དུས་ཚོད་མང་པོ་ཅིག་གཏོང་དགོས་གཏོང་བའི་སྐབས་ལ། བོད་སྤྱི་ལ་མ་མཐའ་ཡང་འགན་འཁྱེར་བྱས་ནས། བརྙན་བཟོ་གི་ཡོད་ན་འདྲ་རྩོམ་བྲི་གི་ཡོད་ན་འདྲ་མཆན་བཏབ་གི་ཡོད་ན་འདྲ། ང་ཚོ་གི་སྤྱི་ཚོགས་དྲ་ལམ་དེ་བོད་ལ་འགན་འཁུར་བའི་ཐོག་ནས་བེད་སྤྱོད་གཏོང་དགོས་ཡ་དེ། ངས་གལ་ཆེན་པོ་རེད་འདུག་བསམ་པ་གི་བསམ་ཚུལ་དེ་ཡང་དེ་རིང་ཅིག་ཞུ་སྙིང་བྲོ་སོང་། དེ་རིང་ངའི་སྐད་ཆ་འདི་ཚོ་ཡང་གཙོ་བོ་དྲ་ལམ་ལ་ད་འབོད་ཁྲིད་དང་འབྲེལ་བའི་གི་གནས་ཚུལ་སྤེལ་མཁན་སྤྱི་ཡོངས་ལ་སོ་སོའི་ལྟ་ཚུལ་གྱིས་གླེང་གི་ཡོད་མ་གཏོགས་མི་བྱེ་བྲག་པ་དང་སྡེ་ཁག་བྱེ་བྲག་པ་སུ་ལ་ཡང་དམིགས་སུ་བཀར་བྱས་ནས་བཟོ་དགོས་རྒྱུ་མཚན་མེད། ཡིན་ན་ངས་སྐད་ཆ་བཤད་པའི་སྐབས་ལ་བོད་ལ་སེམས་གཏིང་ནས་ཤ་ཚ་ནས་སྐད་ཆ་བཤད་ཀྱི་ཡོད་དུས་ཚིག་རྣོན་པོ་ཚོར་བ་རྣོན་པོ་ཏན་ཏན་ཡོང་གི་ཡོད་རེད། དེའི་ཐོག་ནས་ཅིག་ད་མ་འགྲིག་པ་ཡོད་པ་ཡིན་ན་དེ་ངའི་རྣམ་འགྱུར་བསྟན་སྟངས་ཅིག་རེད་མ་གཏོགས་དོན་དག་གི་ཆ་ནས་ཕོག་ཐུག་བྱུང་བ་ཡིན་ན་དེ་རྣ་ཐོག་གཙང་གི་རང་བྱུང་བ་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནས་ཁ་ཅིག་གིས་མི་རིགས་གཅིག་པའི་གི་བར་ལ་གས་ཆག་མ་ཤོར་བ་དགོས་ཀྱི་འདུག་ཟེར་གྱི་འདུག་དེ་བདེན་པ་རེད། ཡིན་ན་ལས་དང་པོ་ནས་རིགས་གཅིག་གིས་མི་རིགས་གཅིག་པ་ཡིན་པ་ཁས་མི་ལེན། མི་རིགས་གཅིག་པ་ཡིན་པའི་ངོས་འཛིན་དེ་ཁ་དང་ཁོག་པ་ལ་མེད་ཚར་བའི་གི་དུས་ཚོད་ལ་གས་ཆག་ཤོར་བསྡད་ཡ་ཟེར་གྱི་ལབ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ལ་ང་ཚོ་དང་མི་རིགས་གཅིག་པ་ཡིན་པ་གི་འདུ་ཤེས་གཏིང་ཚུགས་པ་ཅིག་བཟོ་དགོས་ཀྱི་ཡོད་ན། དང་པོ་དེ་མི་རིགས་གཅིག་པ་ཡིན་པ་དེ་ར་སྤྲོད་གསལ་པོ་ཅིག་བྱེད་ཕོད་དགོས་ཀྱི་འདུག་ར་སྤྲོད་གསལ་པོ་ཅིག་བྱེད་ཡ་དེ་ཡང་ལོ་རྒྱུས་ངོ་མ་ཤེས་བྱས་ནས་ར་སྤྲོད་དགོས་ཀྱི་འདུག་མ་གཏོགས་དེ་བསྟུན་མཁས་བྱེད་བྱས་ནས། དང་པོ་ནས་བླ་འདར་སྒྱིད་པ་འཁུམ་བྱས་ནས་མཐེ་བོང་ལོང་བྱས་ནས་ངོ་སོང་བ་ཡིན་ན་དོན་དག་འགྲུབ་ཀྱི་མ་རེད། དེ་འདྲ་བྱས་ནས་དོན་དག་འགྲུབ་ཀྱི་མེད་པ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་རྩ་དོན་རང་སྟེང་ནས་མི་ལོ་60་གི་ལྷག་ལ་དོན་དག་ག་རེ་འགྲུབ་འདུག་དང་མི་འདུག་དེ་ནི་ར་འཕྲོད་ཐུབ་ཡ་ཅིག་རེད། ང་ཚོ་ལ་ད་བར་ལ་དང་པོ་ནས་རང་ས་ནས་བློས་གཏོང་དང་མི་ས་ལ་མི་ངོ་ཁོ་ན་སོང་བྱས་ནས་སློང་མོ་དང་མཐེ་བོང་ཁོ་ན་སློང་བའི་གནས་བབ་ཅིག་གི་འོག་ནས་རོགས་དངུལ་དང་ཁ་སྟོང་ཚིག་སྟོང་ཙམ་མ་གཏོགས་རྩ་དོན་རང་སྟེང་ནས་ང་ཚོ་གི་ལོ་རྒྱུས་ཙམ་ཡང་རྒྱལ་སྤྱིའི་ངོས་ལེན་ཡོད་པ་ཅིག་བཟོ་ཐུབ་ཡོད་མ་རེད། ད་དེ་བཟོ་ཐུབ་མེད་པ་དེ་ང་ཚོ་ད་ལྟ་རང་དབང་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཚོ་གི་མི་སེར་བཟོས་པ་ཡིན་ན་ལས་ང་ཚོ་གི་ངོ་བོ་དེ་ཁུག་ཐུབ་ཀྱི་ཡོད་མ་རེད། མི་སེར་གྱི་ཡིག་ཆ་ནང་ལོགས་ལ་བོད་པ་ཡིན་པ་ཙམ་གྱིས་ཁུག་ཐུབ་ཀྱི་ཡོད་མ་རེད། ད་དེ་ནི་ང་ཚོའི་གནས་སྟངས་འདྲ་བོ་དང་ང་ཚོའི་གྲུབ་འབྲས་འདྲ་བོ་དེ་ཁས་ལེན་མ་བྱེད་ཀ་མེད་ཆགས་ཀྱི་ཡོད་རེད། ག་འདྲ་ཅིག་ག་བ་ཅིག་ག་བ་ལ་སླེབས་ཡོད་མེད་གནས་བབ་ག་འདྲ་ཡིན་མིན་དེ་ང་ཚོས་ཁས་ལེན་མ་བྱེད་རང་བྱེད་རེད། ད་ན་གཞོན་ཤེས་ཡོན་ཅན་ཚོ་གིས་བོད་ཀྱི་ལས་དབང་འདི་ལ་འགྱུར་བ་ཅིག་གཏོང་བསམ་གྱི་ཡོད་ན། གཏོང་ཡག་གི་བློ་ཁོག་ཡོད་ན། རྩ་དོན་དང་རང་ཚུགས་ཡོད་པའི་ཐོག་ནས་གོམ་པ་སྤོ་དགོས་ཀྱི་འདུག་ངས་དེ་བཤད་ཀྱི་ཡོད། ད་ལྟའི་གི་འབོད་ཁྲིད་ཟེར་ཡག་གི་གནད་དོན་འདི་དང་འབྲེལ་བྱས་ནས་བོད་རིགས་དང་བོད་པ་ཡིན་བཞིན་དུ་ཧི་མ་ལ་ཡའི་མི་རིགས་ཡིན་ཟེར་ཡག་དང་། ཆོས་སྲིད་ལུགས་གཉིས་ལ་བེད་སྤྱོད་གཏོང་ཡག་གི་ཕ་སྐད་དེ་བོད་ཡིག་ཡིན་བཞིན་དུ། དེ་ལ་བོད་ཡིག་མི་འབོད་པ། བོད་ཡིག་ཏུ་ཁས་མི་ལེན་པ། འབོད་ཁྲིད་ཟེར་ཡ་དེ་ཟེར་མཁན་དེ་ཚོ་གིས། སོ་སོ་གིས་ང་ཚོ་ཕར་བཞག་སོ་སོ་ཁོ་རང་ཚོ་གི་མི་རིགས་ཀྱི་འབྱུང་ཁུངས་དང་རིག་གཞུང་གི་འབྱུང་ཁུངས་དེ་ཡང་ཕྱེད་ཀ་ཙམ་མ་གཏོགས་ཁས་ལེན་དང་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཕོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་ལྟ་ང་ཚོ་གི་སྐད་ཆ་བཤད་ཡ་འདི་ང་ཚོ་གི་ངོ་བོ་དང་ངོས་འཛིན་དང་ལོ་རྒྱུས་དེ་གཙང་མ་ཅིག་གནས་ཡག་གི་ལས་འགུལ་ཙམ་མ་ཡིན་པ། འདི་ཁོ་རང་ཚོ་གི་ཁོང་རྣམ་པ་གི་ སོ་སོའི་མི་རིགས་ཀྱི་འབྱུང་ཁུངས། རིག་གཞུང་གི་འབྱུང་ཁུངས་དེ་ཡང་ཆ་ཚང་བ་ཅིག་ངོས་འཛིན་ཡོང་ཡག་ཡང་དག་པ་ཅིག་ངོས་འཛིན་ཡོང་ཡག་གི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ། ཁོང་དེ་བྱེད་དུས་གནད་དོན་འདིའི་ཐོག་ནས་ཁོང་རྣམ་པ་ལ་རྩོད་ལེན་བྱེད་པ་འདི། ཁོང་རྣམ་པ་ལ་ང་ཚོ་ངོ་ཚ་དགོས་ཡ་དང་། ངོ་གནོང་དགོས་ཡ་དེ་འདྲ་གལ་ཁུ་ཅིག་ཡོད་མ་རེད། དམངས་གཙོའི་གི་སྤྱི་ཚོགས་གཅིག་དང་། ལྷག་པར་དུ་རྒྱལ་བ་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འབྲང་གི་སྤྱི་ཚོགས་ཅིག་གི་ངོས་ནས་བཤད་པ་ཡིན་ན། གུ་ཡངས་པོའི་ཐོག་ནས་ལྟ་སྟངས། བསམ་ཚུལ་རྩོད་ལེན་བྱེད་ཕོད་དགོས་ཡ། བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་རིང་ང་ཚོའི་བྷོ་ཊི་སྐད་ཡིག་དང་འབྲེལ་བྱས་ནས་རྩོད་ལེན་ག་རེ་ཡོང་གི་ཡོད་ན། དེ་ང་ཚོ་གི་རྩོད་ལེན་ཞུ་ས་དང་རྩོད་ལེན་བྱེད་མཁན་ཚང་མ་གི་ངོ་བོ། ངོས་འཛིན། རིག་གནས། རིག་གཞུང་དེ་མ་ནོར་བ་ཅིག་ཡང་དག་པ་ཅིག་གནས་ཐུབ་ཡ། སྲུང་ཐུབ་ཡ། ལོ་རྒྱུས་ནང་ལ་འཁོད་ཐུབ་ཡ་གི་ལས་རིམ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འདིའི་རྩོད་ལེན་འདི་མི་རིགས་བར་ལ་གས་ཆག་ཡོང་ཡ་གི་རྩོད་ལེན་ཅིག་མ་རེད། མི་རིགས་བར་ལ་མི་རིགས་གཅིག་པ་ཡིན་པའི་ངོས་འཛིན་གསལ་པོ་བཟོ་ཡ་གི་རྩོད་ལེན་ཅིག་རེད། དེ་ངས་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འདིའི་རྩོད་པ་འདི་ང་ཚོ་རང་ཉིད་ངོ་མ་དེ་སུ་ཡིན་པ་ཁས་ལེན་བྱེད་དང་མི་བྱེད། ང་ཚོའི་འབྱུང་ཁུངས་ངོ་མ་ག་རེ་ཡིན་པ་དེ་ཁས་ལེན་བྱེད་དང་མི་བྱེད། ང་ཚོ་ཐུན་མོང་གི་བེད་སྤྱོད་གཏོང་ཡག་གི་དབྱངས་གསལ་34གི་བདག་ཉིད་ཅན་གྱི་སྐད་ཡིག་དེ། ང་ཚོ་ཐུན་མོང་གི་སྤྱི་སྐད་ཅིག་ཡིན་པ་དེ་ཁས་ལེན་བྱེད་དང་མི་བྱེད་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྩོད་པ་འདི་ཁྱེད་དང་ང་། ང་ཚོ་དང་ཁྱོད་ཚོ། མདོར་ན་ང་ཚོ་ཐུན་མོང་འབྱུང་ཁུངས་གཅིག་པ་ཅིག་གི་ལས་རིམ་ཅིག་གི་ཆེད་དུ་ང་ཚོ་ཐུན་མོང་ལ་ཞུ་དག་ཐེངས་གཅིག་གཏོང་ཡག་གི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད་དུས། ང་ཚོ་གི་རྣམ་དཔྱོད་བེད་སྤྱོད་གཏོང་དགོས་ཀྱི་རེད། འོ་ངས་དེ་ཞུ་གི་ཡོད། རིགས་གཅིག་གིས་སྐད་ཡིག་དེ་སྤྱི་པའི་རྒྱུ་ནོར་ཡིན་པ་དང་རིག་གནས་ལ་རྒྱལ་མཚམས་ཡོད་མ་རེད་ལབ་བྱས་ནས། ཆེན་པོ་རྫིག་པོ་དེ་འདྲའི་བཤད་ཡག་གི་ཐབས་ཤེས་བྱེད་ཀྱི་འདུག་སྐད་ཡིག་དང་རིག་གནས་ལ་བཀོལ་སྤྱོད་ཀྱི་ཐོག་ནས་བེད་སྤྱོད་ཀྱི་ཐོག་ནས་རྒྱལ་མཚམས་མེད་པ་དེ་ང་ཚོ་གིས་ཤེས་ཀྱི་ཡོད། ཡིན་ན་ལས་རིག་གནས་ལ་ངོ་བོ་དང་འབྱུང་ཁུངས་ཀྱི་ངོས་ནས་རྒྱལ་མཚམས་ཡོད་པ་ཙམ་དུ་མ་ཟད་ཐུན་མོང་མ་ཡིན་པའི་ཆ་ཅིག་ཡོད་པ་དེ་ངོས་ཟིན་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ང་ཚོས་བརྗེད་སོང་ན་འགྲིག་གི་མ་རེད། ཁ་གསལ་དུ་བཏང་ནས་སྐད་ཆ་བཤད་པ་ཡིན་ན། རིག་གནས་བཀོལ་སྤྱོད་ཀྱི་ཐད་ནས་རྒྱལ་མཚམས་མེད་པ་དང་ཐུན་མོང་ཅན་ཡིན་པ་ཡིན་ན་ལས་རིག་གནས་ཀྱི་འབྱུང་ཁུངས་དང་བདག་དབང་གི་ཐད་ནས་ཐུན་མོང་མ་ཡིན་པའི་ངོ་བོ་དང་གནས་བབ་ཅིག་ཡོད་པའི་རྒྱུ་མཚན་གྱིས་རིག་གནས་ལ་བཀོལ་སྤྱོད་ཀྱི་རིན་ཐང་ཙམ་མ་ཡིན་པ། དེ་ལ་མི་རིགས་དང་རྒྱལ་ཁབ་ཀྱི་ཐུན་མོང་མ་ཡིན་པའི་ཚབ་མཚོན་གྱི་གནས་བབ་ཅིག་དང་ངོ་བོ་ཅིག་ཡོད་པའི་རྒྱུ་མཚན་གྱིས་ང་ཚོའི་རིག་གནས་ལ། གཙོ་བོ་འབྱུང་ཁུངས་དང་ཚབ་མཚོན་གྱི་ཐད་ནས་ཐུན་མོང་མ་ཡིན་པའི་གནས་བབ་ཅིག་ཡོད་པའི་རྒྱུ་མཚན་གྱིས་དེ་ལ་རིག་གནས་ཀྱི་བདག་དབང་གི་ཁྱབ་ཁོངས་ཟེར་གྱི་ཡོད་རེད། མདོར་བསྡུས་ན་རིག་གནས་བཀོལ་སྤྱོད་བཤད་ཀྱི་ཡོད་ན་འདྲ། རིག་གནས་བེད་སྤྱོད་དེ་ཐུན་མོང་ཅན་ཡིན་པ་ཡིན་ན་ལས་དེའི་འབྱུང་ཁུངས་ཀྱི་ངོས་ནས་དང་ངོ་བོ་གི་ངོས་ནས་ཐུན་མོང་མ་ཡིན་པ་དང་རྒྱལ་མཚམས་ཀྱི་གནས་བབ་ཅིག་ཡོད་པ་དེ་ཤེས་པ་ཡིན་ན། ཤར་གླེང་དུས་ནུབ་གླེང་བསྡད་ཡག་གི་སྐད་ཆ་རྩོད་པ་མེད་ས་གི་རྩོད་གཞི་སློང་ཡག་དེ་ཡོང་གི་མ་རེད། སྐད་ཡིག་དེ་བེད་སྤྱོད་ཀྱི་ངོས་གཅིག་པུ་ཤེས་བྱས་ནས་རྒྱལ་མཚམས་མེད་པ་ཡིན་ན། སྐད་ཡིག་དེ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་མཚོན་དོན་ལ་འགྲེལ་བཤད་རྒྱག་ས་འགྲོ་གི་མ་རེད། སྐད་ཡིག་དེ་ལ་བེད་སྤྱོད་ཀྱི་རིན་ཐང་ཙམ་མ་གཏོགས་ཐུན་མོང་མ་ཡིན་པའི་ངོ་བོ་གཅིག་དང་རྒྱལ་མཚམས་མེད་པ་ཡིན་ན། སྐད་ཡིག་དེ་མི་རིགས་གཅིག་གིས་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཀྱི་གནད་དོན་ཡོད་མ་རེད། ཚང་མ་གིས་དབྱིན་ཇི་བེད་སྤྱོད་གཏོང་བཞག་ན་འགྲིག་གི་ཡོད་རེད། ཡིན་ན་ལས་སྐད་ཡིག་དེ་ལ་ཐུན་མོང་མ་ཡིན་པའི་ཚབ་མཚོན་གྱི་ནུས་པ་གཅིག་དང་ཐུན་མོང་མ་ཡིན་པའི་འབྱུང་ཁུངས་ཀྱི་བདག་དབང་གི་གནས་བབ་ཅིག་ཡོད་པའི་རྒྱུ་མཚན་གྱིས། སོ་སོའི་མི་རིགས་ཀྱི་སྐད་ཡིག་དེ་སོ་སོའི་མི་རིགས་ཀྱི་ཚེ་སྲོག་ལ་ངོས་འཛིན་བྱས་ནས་དེ་སྲུང་སྐྱོབ་བྱེད་དགོས་ཡ། དེ་བེད་སྤྱོད་གཏོང་དགོས་ཡ། དེ་སློབ་སྦྱོང་བྱེད་དགོས་ཡ། དེ་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་གི་སྐད་ཡིག་དེ་དབྱངས་གསལ་34གི་བདག་ཉིད་ཅན་གྱི་སྐད་ཡིག་དེ། བོད་སྐད་ཡིག་དེ་བོད་ཀྱི་ཡར་ཀླུང་གཙང་པོ་གི་འབབ་རྒྱུད་ནས་སྤྲ་དང་སྤྲེའུ་ལས་བྱུང་བའི་བོད་མི་བུ་གདུང་དྲུག་གི་ངལ་རྩོལ་གྱི་འབོད་སྒྲ་ནས་འགོ་བཙུགས་བྱས་ནས་བོད་ཀྱི་མཁས་པ་ཐོན་མི་སམ་བྷོ་ཊ་ལ་སོགས་པའི་བོད་ཀྱི་མཁས་པ་ཚོ་གིས་ཡི་གེའི་གཟུགས་དང་གཞུང་ལུགས་ཀྱི་བར་ལ་གསར་གཏོད་ལེགས་བཅོས་བྱས་བྱས་ནས། མདོར་བསྡུས་ན་དེ་འདྲའི་གི་སྐད་ཡིག་དབྱངས་གསལ་34འི་བདག་ཉིད་ཀྱི་སྐད་ཡིག་དེ་བོད་ཀྱི་རིག་གནས་དང་བོད་ཀྱི་ཕ་སྐད་ཡིན་པ་དེ་བོད་ཀྱི་སྐད་ཡིག་གི་འབྱུང་ཁུངས། བོད་ཀྱི་སྐད་ཡིག་གི་ལོ་རྒྱུས། དེ་བོད་ཀྱི་སྐད་ཡིག་གི་བདག་དབང་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། དེ་བོད་དང་བོད་མི་ཁོ་ན་ལ་དབང་བ་ཅིག་རེད། དེ་ལ་རིག་གནས་ཀྱི་བདག་དབང་ཟེར་ལབ་ཀྱི་ཡོད་རེད། དེའི་དོན་དག་ལ་འདིའི་རྩོད་པ་འདི་རྒྱབ་ཀྱི་ཡོད། དེའི་དོན་དག་ལ་འདིའི་སྐད་ཆ་འདི་བཤད་ཀྱི་ཡོད། དེ་རིང་གི་བརྙན་འདི་གང་ལ་གང་འཚམ་རིང་པོ་བྱུང་སོང་། ད་འདི་ལ་མཚམས་བཞག་གི་ཡིན། ད་བརྙན་འདི་རིང་པོ་བྱུང་བ་ཡིན་ན་ལས་རྣམ་པ་ཚོ་ཅིག་གསན་ཡག་ལ་དགོས་པ་འདུག་ན་གསན་ཡག་རེད། དགོས་པ་མི་འདུག་ན་མ་གཟིགས་ན་འགྲིག་གི་ཡོད་རེད། ད་འདི་དང་འབྲེལ་བྱས་ནས་ངས་མུ་མཐུད་ནས་ད་དུང་ཡང་བརྙན་ཁ་ཤས་ཅིག་བཟོ་ཡ་ཡིན། དེ་ནས་བརྙན་རྗེས་མ་ནང་མཇལ་ཡོང་།